བགྲོ་གླེང་ཉིན་གཉིས་པའི་གི་ཨ་ནི་སྔ་དྲོའི་ཚོགས་ཐུན་གཉིས་པ་ཨ་ནི་ལ་ཕེབས་པའི་ཨ་ནི་བཀུར་འོས་རིགས་བདག་མཆོག་དང་ད་ག་ནང་བཞིན་བཀུར་འོས་མཁན་པོ་དགེ་བའི་བཤེས་གཉེན་ཚོགས་ཞུགས་པ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ལྟ་འདི་ད་ཚོགས་ཐུན་གཉིས་པའི་གི་ཉིན་གཉིས་པའི་ཞོགས་ཀས་ཀྱི་ཚོགས་ཐུན་གཉིས་པའི་གི་ཨ་ནི་གཏམ་བཤད་གནང་མཁན་འདི། སློབ་དཔོན་ཚེ་རིང་སྦྱིན་པ་ལགས། ཚེ་རིང་སྦྱིན་པ་ལགས་ད་ལྟ་ཕ་གི་སྨིན་གྲོལ་གླིང་དགོན་པའི་གི་དེ་ཁོ་རང་སློབ་དཔོན་གྱི་ག་ཟེར་དགོས་རེད་པ། ཡ་སློབ་མཐར་སོན། ཨ་ནི་ཕ་གི་ད་ལྟ་ལྡེ་ར་ལྡུན་སྨིན་གྲོལ་གླིང་གི་ཨ་ནི་དཔེ་ཁྲིད་ཀྱི་ག་ཟེར་དགོས་རེད། འགན་ཁུར་བཞེས་བཞིན་པ་འདུག་ཟེར་ཤག་ད་མདོར་བསྡུས་ཤིན་ཏུ་མདོར་བསྡུས། ཨ་ནི་ད་ལྟ་མཁན་པོ་དཀོན་མཆོག་བསྟན་པ་ལགས་ཡང་ཕ་གི་དེའི་སྔོན་ལ་ཁོ་རང་གི་དེ་ནས་སློབ་དཔོན་ཆ་ཚང་མཐར་ཕྱིན་གནང་ནས་ད་ལྟ་དེ་ཝཱ་ཎ་མཐོ་རིམ་སློབ་གྲྭ་ལ་ད་ལྟ་བཀའ་བརྒྱུད་རང་གཞུང་གི་སློབ་དཔོན་གྱི་འགན་བཞེས་བཞིན་པ་རེད་ཤག་དེ་ཚང་མ་ཕལ་ཆེར་མཁྱེན་གྱི་ཡོད་རེད། མང་ཆེ་བྱས་ཙང་དེ་ཡིན་དུས་མདོར་བསྡུས་བྱས་ངས་དུས་ཚོད་མང་པོ་ཞུ་མི་དགོས་བྱས། དེ་ནས་ད་ལྟ་གཏམ་བཤད་གནང་ཡས་དེ། སློབ་དཔོན་ཚེ་རིང་སྦྱིན་པ་ལགས་ཀྱིས། སངས་རྒྱས་སུ་གྲུབ་ནས་གཞན་དོན་གྱི་ཕྱིར་ཞེས་སོགས་ཀྱི་སྐབས་ཐེག་ཆེན་སེམས་བསྐྱེད་ལས། ཨ་ནི་སེམས་བྱུང་བྱས་ནས་ད། མངོན་རྟོགས་རྒྱན་ལས་བྱམས་པ་མགོན་པོས་ཐེག་ཆེན་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ག་ཟེར་དེ་འདྲ་ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པའི་སྐབས་ཀྱི་སེམས་བསྐྱེད་དེ་དེ་ནི་སེམས་བྱུང་གང་རེད་ཟེར་ནས་ད་བརྗོད་གཞི་དེའི་སྐོར་ལ་ཕལ་ཆེར་རེད་ཤག་དེ་འདྲ་དེ་ཡིན་དུས་ད་ངས་དེ་དུས་ཚོད་བཀག་མི་དགོས་བྱས་ཨ་ནི་དེའི་སྐོར་ལ། གཏམ་བཤད་ད་གཏམ་བཤད་དེ་སྐར་མ་ང་རང་དེའི་ཐུར་འཁྲུག་པ་རུ་བྱས་ནས་སྐར་མ་ག་ཚོད་ཡིན་འདི་དྲན་མེད་ཙང་། སྐར་མ་25་རེད་བ། གཏམ་བཤད་དགོངས་དག་ད། གཏམ་བཤད་སྐར་མ་25་བྱས། ཨ་ནི་གླེང་སློང་བའི་གི་སྐར་མ་7་བྱས། ཨ་ནི་འདིའི་རྗེས་ལ་ག་ཟེར་དགོས་རེད། སློབ་དཔོན་རྣམ་པ་དང་ཨ་ནི་སློབ་གཉེར་བ་ཕྱོགས་ལ་ཡིན་ཕུལ་ཡས་ཡིན། དེ་ཡིན་དུས་ད་ལྟ་འདི་ཡ་མཚན་སྔོན་ལ་གནང་ཡས་དེ་ཡག་པོ་འདུག་ནམ་རྒྱུན་ང་ཚོ་ལུགས་སྲོལ་དེ་འདྲ་རུ་བྱེད་ཀྱི་ཡོད་རེད། དེ་མཚན་དེ་གནང་ཡས་ན་ཁོ་ཏག་ཏག་འདུག་ཨ་ནི་མཚན་སློབ་གཉེར་བའི་ངོས་ནས་ད་ཁ་སང་ཡང་ནས་བསྐྱར་ནས་ཞུས་ཡིན། དེ་ཚོ་དྲི་བ་གཅིག་ད་ཉུང་མཐའ་ལ་ཡང་བཏང་གནང་ན་ཡག་པོ་འདུག་བསམ་གྱི་འདུག་སློབ་གཉེར་བ་དང་ཉམས་ཞིབ་པའི་ངོས་ནས་དྲི་བ་དེ་ངེས་པར་དུ་ཡོད་ན་ཡག་པོ་འདུག་ཨ་ནི་ཁོང་རྣམ་པ་ལ་གོ་སྐབས་གཙོ་བོ་དེ་ཆེད་དུ་བྱ་ཡི་གདུལ་བྱ་འདྲ་བོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་སློབ་གཉེར་བའི་ངོས་ནས་དྲི་བ་དེ་ངེས་པར་དུ་གཅིག་ཁ་ཅིག་གཅིག་གཉིས་བཟོས་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་གཏམ་བཤད་དབུ་འཛུགས་གནང་རོགས་གྱིས། འོ་ལགས་སོ། ལྷ་གཅིག་སྲིད་ཀྱི་གཙུག་རྒྱན་འཕགས་མཆོག་ཕྱག་ན་པདྨོ། ངས་མི་ང་ག་གི་རྣམ་པར་རོལ་བ་ལ། ཨ་ནི་ད་སྒོ་གསུམ་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས། ཨ་ནི་འདིར་ཕེབས་པའི་ཉེ་བའི་རིགས་བདག་ཆེན་པོ་མཆོག་གིས་དབུས་པའི་ཨ་ནི་གཞུང་དང་ཁག་ནས་ཕེབས་པའི་དགེ་བའི་བཤེས་གཉེན་ཡོངས་རྫོགས་དང་། ཨ་ནི་འདི་ག་གཉུག་མ་གནས་པའི་མཁན་སློབ་དགེ་བའི་བཤེས་གཉེན་ཨ་ནི་སློབ་ཕྲུག་ཡོངས་རྫོགས་དང་བཅས་པ་ཚང་མ་དང་། ཨ་ནི་དེ་དྲ་རྒྱ་འདི་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཨ་ནི་འོ་ད་བགྲོ་གླེང་འདི་ལ་མཉམ་ཞུགས་གནང་མཁན་གྱི་ཨ་ནི་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་འཚམས་འདྲི་དང་སྦྲགས། ཨ་ནི་ད་ད་འདི་ངེད་ཀྱི་ཨ་ནི་བརྗོད་གཞི་དེ་ཨ་ནི་ད་སངས་རྒྱས་སུ་གྲུབ་ནས་གཞན་གྱི་དོན་གྱི་ཕྱིར་ཟེར་ཡ་གི་འགྲེལ་པ་ཐོན་ས་གི་ཚིག་དེ་གི་ནང་ལོགས་ནས་ཨ་ནི་ཀྱི་ཨ་ནི་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ལ་སེམས་དང་སེམས་བྱུང་གང་ཡང་ཐད་ཀྱི་ཨ་ནི་སྔ་ཕྱི་གཉིས་མེད་ཀྱི་ཐུན་མོང་མ་ཡིན་པའི་འདོད་ཚུལ་གང་ཡིན་སོགས་ཀྱི་སྐོར་ལ་ཨ་ནི་བརྩམས་ཆོས་འབྲི་དགོས་ཀྱི་རེད་ཟེར་ནས། ཨ་ནི་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་གི་བཤད་གྲྭ་སྔ་འགྱུར་མཐོ་སློབ་རྡོ་རྗེ་ལེགས་བཤད་གླིང་དང་། ཨ་ནི་འོ་ད་འདི་དབུས་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་ཆེན་པོ་གཉིས་ཀྱིས་ཨ་ནི་བཀའ་གནང་བ་གཞིར་བཟུང་བྱས་ནས་ཨ་ནི་ད་ཨ་ནི་བརྩམས་ཆོས་འབྲི་ཡ་དེ་དེའི་ཐད་ལ་རེད་ཤག་ཡིན་ན་ཡང་ད་འདི་ཧ་ཅང་གི་བརྗོད་གཞི་རྒྱ་ཆེ་བ་དང་ཨ་ནི་གཏིང་ཟབ་པ་ཡིན་ཙང་ཨ་ནི་ཅིག་སོ་སོ་དུས་ཚོད་ཐུང་ཐུང་འདི་འདྲ་ཅིག་གི་ནང་དུ་ཨ་ནི་ཅིག་སྐར་མ་ཁ་ཤས་ནང་བཤད་ཐུབ་ཡ་ཅིག་གང་ཡང་མི་འདུག་སྟེ། ཡིན་ན་ཡང་ད་སོ་སོ་གི་ཅིག་གང་ཐུབ་ཅི་ཐུབ་ཀྱི་ཚུལ་དུ་ཨ་ནི་ཅིག་མདོར་བསྡུས་ཙམ་ཅིག་ཞུས་པ་ཡིན་ན། ཨ་ནི་ད་གཙོ་བོ་དེ་ད་འདིའི་ནང་ལོགས་ལ། ད་ལྟ་དེ་ད་མཚན་དོན་འདྲ་བོ་ཅིག་བཟོ་ན། རིན་ཆེན་བྱང་ཆུབ་སེམས་ཀྱི་རྣམ་གཞག་སྔ་འགྱུར་རིགས་བཟང་གོང་མའི་ཞལ་ལུང་། གཟིར་གནས་བློ་གསར་དགྱེས་པའི་མཆོད་སྤྲིན་ཟེར་ནས། ད་དེ་འདྲའི་ཅིག་ཁོ་རང་བརྗོད་གཞི་སྤྲད་སྟངས་ཁོ་རང་ནས་སྔ་འགྱུར་རྙིང་མའི་ཐུན་མོང་མ་ཡིན་པའི་གི་ཨ་ནི་ཅིག་བཞེད་མཚམས་ཀྱི་སྐོར་ལ་བྲིས་ཤོག་ཟེར་ནས་གསུངས་པ་ཡིན་ཙང་། དེ་ནང་བཞིན་བྱས་ནས་འོ་ད་སོ་སོ་གི་འབད་བརྩོན་བྱེད་སྟངས་དེ་དེ་འདྲའི་ཅིག་དེ་འདྲའི་ཡིན་ཙང་འོག་ནས་གི་བ་ལུང་དྲངས་ནས་བཤད་པ་འགྲོ་ཡ་དེ་ནང་གཙོ་བོ་དེ་སྔ་འགྱུར་རྙིང་མ་བའི་གི་ཨ་ནི་ཅིག་ཐེག་ཆེན་སེམས་བསྐྱེད་ཀྱི་རྣམ་གཞག་གི་སྐོར་དེ་ཚོ་ཨ་ནི་ག་འདྲ་ཡོད་མེད་དེ་གཙོ་བོ་དེ་རྩ་འདོན་གནང་ནས་ཨ་ནི་ཞུ་བཞག་པ་ཅིག་མ་གཏོགས། ཨ་ནི་ཅིག་ད་མདོ་དང་ཨ་ནི་བསྟན་བཅོས་ཀྱི་རྒྱབ་སྐྱོར་དེ་འདྲའི་ཁུངས་མང་པོ་དྲངས་ཡོད་རེད་དེ། ཡིན་ན་ཡང་ལུང་དེ་ཚོ་ཆེན་ཨ་ནི་རྩ་འདོན་འདྲ་བྱེ་བྲག་ཅིག་བྱས་མེད། རྒྱུ་མཚན་ག་རེ་ཟེར་ན། སྔ་འགྱུར་རྙིང་མ་བའི་གི་ཐུན་མོང་མ་ཡིན་པའི་འདོད་ཚུལ་དེའི་སྐོར་ལ་ཨ་ནི་གསུང་རོགས་བྱེད་ཟེར་ནས་འོ་ད་བཀའ་གནང་བ་གཞིར་བཟུང་དེ་འདྲ་ཅིག་ཡིན་ཟེར། ད་འདི་གི་ཨ་ནི་བརྗོད་གཞི་དངོས་འདྲ་བོ་དེ་ལ་ཐོག་མ་དགེ་བ་ཀླད་ཀྱི་དང་བར་དུ་དགེ་བ་གཞུང་ཐ་མ་དགེ་བ་མཇུག་ཟེར་ནས་ས་བཅད་རྣམ་པ་གསུམ་བྱས། ད་འདི་གི་དང་པོ་དེ་མཚན་དོན་དང་མཆོད་བརྗོད་ལ་སོགས་པ་གོང་དུ་ཞུ་མི་དགོས་པ་བྱས། ད་བརྗོད་བྱ་དངོས་དེ་ལ་ས་བཅད་རྣམ་པ་གཉིས་ག་རེ་རེད་ཟེར་ན། བསམ་པ་སེམས་བསྐྱེད་ཀྱི་རྣམ་གཞག་སྤྱིར་བསྟན་པ་དང་། རྟོགས་དཀའ་བ་ཐུན་མིན་སེམས་བསྐྱེད་ཀྱི་དོན་འགའ་ཞིག་ལ་མཐའ་དཔྱད་པ་ཟེར་ནས་ད་ཨ་ནི་སྡེ་ཚན་གཉིས་ཡིན། ཨ་ནི་དེ་གི་ནང་ལོགས་ནས་ད་དང་པོ་ཨ་ནི་ད་སེམས་བསྐྱེད་ཀྱི་རྣམ་གཞག་སྤྱིར་བསྟན་པ་དེ་ལ་ཡང་ཨ་ནི་ནང་གསེས་ད་ང་ཚོ་ག་རེ་ཟེར་དགོས་རེད། སྤྱིར་བཏང་ཐེག་ཆེན་སེམས་བསྐྱེད་ཟེར་དེ་ངས་དེ་ལ་ཨ་ནི་མདོ་སྔགས་སོ་སོ་གི་བཤད་པ་འདྲ་བོ་དེ་སྔ་འགྱུར་གཞུང་གི་ནང་ལོགས་ལ་ཕེབས་མ་ཚད་ཨ་ནི་རྒྱས་པོ་བྱས་ནས་ཁ་ཁ་དེ་འདྲ་གསུངས་རྒྱུ་དེ་འདྲ་ཅིག་རེད། དེ་འདྲ་ཡིན་ཙང་ད་ལྟ་ངས་བརྗོད་རྒྱུ་དེ་ཨ་ནི་ཤེར་ཕྱིན་མངོན་རྟོགས་རྒྱན་གྱི་ད་ག་རེ་ཟེར་དགོས་རེད། ཨ་ནི་གཞུང་གི་གཞི་བཞག་བཟོ་ནས་ད་འདི་མདོ་ཕྱོགས་གཞི་བཞག་བཟོ་ནས་ཨ་ནི་མཚན་ཉིད་ཨ་ནི་སེམས་བསྐྱེད་ཀྱི་རྣམ་གཞག་དེ་ཞུ་ཡ་ཡིན་ཟེར། དེ་འདྲ་ཡིན་ཙང་ཨ་ནི་ལམ་གྱི་གཞུང་ཤིང་ཨ་ནི་རྒྱུ་མཚན་ཉིད་བསྟན་པ་དང་བཅས་པ་སེམས་བསྐྱེད་ཀྱི་རྣམ་གཞག་བཤད་པ་དེ་ལ་ཡང་བློ་སྦྱོང་བ་ཚད་མེད་བཞི་སྒོམ་པ། དམ་བཅའ་བ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ། ཨ་ནི་བསླབ་བྱ་སྨོན་འཇུག་གི་ཚུལ་ལ་བསླབ་པ་ཟེར་ནས་ས་བཅད་རྣམ་པ་གསུམ་བྱས་ནས་ཞུས་བཞག་ཡོད་ལ། དེ་འདྲ་ཡིན་དུས་ད་དང་པོ་དེ་ལ་ཨ་ནི་ད་བློ་སྦྱོང་བ་ཚད་མེད་བཞི་བཤད་པ་ཟེར་ཡ་དེ་འདི་ཁ་ཐུག་ལ་ངས་གཙོ་བོ་དེ་གཏམ་བཤད་ནང་ལོགས་ལ་མང་པོ་བྱེད་ཀྱི་མེད། ཡིན་ན་ཡང་ད་ལྟ་འདི་ཨ་ནི་རྒྱལ་བ་དོན་གྱི་བདག་པོས་ཨ་ནི་སྐུ་ཡི་གོ་ཐང་དང་འབྲེལ་ནས་བྱམས་བརྩེ་གི་ལོ་ཟེར་ནས་སྲུང་བརྩི་ཞུ་གི་ཡོད་པ་ཡིན་ཙང་། འདི་གི་ནང་ལོགས་ལ་ཨ་ནི་བྱམས་སོགས་ཚད་མེད་བཞི་དེ་ད་ནམ་རྒྱུན་ང་ཚོ་དགེ་སྦྱོར་ཆུང་ཆུང་ཅིག་མ་བྱས་ན་ཡང་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ཟེར་ནས་འདོན་ཏེ་དེ་ལ་ཚད་མེད་བཞི་སྐོར་དེ་ནམ་རྒྱུན་དུ་གསུངས་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཚད་མེད་ཀྱི་རྣམ་པ་དེ་བྱམས་བརྩེ་གི་ལོ་དེ་སྲུང་བརྩི་ཞུ་དགོས་ཀྱི་ཡོད་ན། ང་ཚོ་གཏམ་བཤད་བྱས་པ་དང་དེ་འདྲའི་ཙམ་མ་ཡིན་པ་བྱས་ནས་ཉི་མ་ཉི་མ་རེ་རེ་གི་ཨ་ནི་ག་རེ་བྱམས་བརྩེ་གི་ལོ་ཙམ་མིན་པ་བྱམས་བརྩེ་གི་མི་ཚེ་དང་ཨ་ནི་བྱམས་བརྩེ་གི་ཅིག་ག་རེ་ཟེར་དགོས་ད་ཨ་ནི་ཅིག་ཆོས་ཕྱོགས་ཀྱི་དེ་འདྲའི་ཅིག་བསྒྱུར་ཐུབ་ཡ་ཅིག་གི་ཆེད་དུ་ཨ་ནི་བྱམས་བརྩེ་ཉམས་ལེན་ཡག་པོ་ཅིག་གནང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་བྱམས་བརྩེ་ཉམས་ལེན་ཅིག་ཡག་པོ་གནང་དགོས་ཀྱི་ཡོད་ན་བྱམས་པ་དང་བརྩེ་བ་དང་ཚད་མེད་ཟེར་ཡ་དེ་དང་འདྲ་དེ་ག་འདྲ་ཅིག་ཉམས་ལེན་གནང་དགོས་ཀྱི་ཡོད་མེད་དེ་དེའི་སྐོར་དེ་ད་ལྟ་ང་ཚོ་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཀྱི་རྒྱུ་ཡི་ཆ་ཤས་ཀྱི་ཚུལ་དུ་ཨ་ནི་དེ་སྤྱིར་བཏང་ང་ཚོ་ཐེག་ཆེན་ཟེར་ཡ་དེ་ལ་སྤྱིར་བཏང་གི་རྣམ་གཞག་མང་པོ་ཡོད་རེད། ཡིན་ན་ཡང་ད་ལྟ་དེ་ཨ་ནི་སེམས་བསྐྱེད་ཀྱི་བདག་གཞན་མཉམ་བརྗེ་ཟེར་ཡ། རྒྱུ་འབྲས་མན་ངག་བདུན་ཟེར་ཡ། ཨ་ནི་ག་རེ་ཟེར་དགོས་ད་ཚད་མེད་བཞིའི་སྒོ་ནས་སེམས་བསྐྱེད་ཚུལ་ལ་སོགས་པ་མང་པོ་ཅིག་གསུང་གི་རེད། དེ་འདྲ་ཡིན་ཙང་སྔ་འགྱུར་རྙིང་མའི་གཞུང་གི་ནང་ལོགས་ནས་ད་ཚད་མེད་བཞིའི་སྐོར་ནས་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་སྟངས་ཀྱི་རིམ་པ་དེ་དཔེ་མ་སྲིད་རྒྱས་པོ་གསུངས་ཡོད་རེད། དེ་འདྲ་ཡིན་ཙང་དེ་ཡང་ཚད་མེད་བཞི་ཙམ་མིན་པ་བྱས་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ཧ་ཅང་གི་རྒྱས་པོ་དེ་འདྲ་གསུངས་རེད། འོ་ད་དེ་གཙོ་བོ་དེ་རྒྱུ་ཡི་ཆ་ནས་དེ་འདྲ་འདྲ་བ་ཅིག་ཞུ་གི་ཡོད། དེ་འདྲ་ཡིན་ཙང་ཨ་ནི་བློ་སྦྱོང་བ་ཚད་མེད་བཞི། དམ་བཅའ་བ་བྱང་ཆུབ་ཀྱི་སེམས། བསླབ་བྱ་ཡོངས་སུ་རྫོགས། སྨོན་འཇུག་གི་ཚུལ་ལ་བསླབ་པ་དང་ས་བཅད་གསུམ། ད་དང་པོ་དེ་ལ་བློ་སྦྱོང་བ་ཚད་མེད་བཞི་བཤད་པ་དེ་ལ་ཐེག་ཆེན་ལམ་གྱི་སྤྱི་སྡོམ། རྒྱུ་ཁྱད་པར་ཅན་ཐུན་མོང་ཚད་མེད་བཞི་ཨ་ནི་བཤད་པ་གཉིས། དེ་འདྲ་ཡིན་ཙང་ད་དང་པོ་དེ་ལ་ཐེག་ཆེན་ལམ་གྱི་སྤྱི་སྡོམ་ཞེས་པའི་སྐབས་དེ་ལ་ནང་གསེས་ས་བཅད་གསུམ། ཨ་ནི་བསམ་པ་སེམས་བསྐྱེད་སྐྱེ་བའི་གི་ཚུལ་ཟེར། ད་ཐེག་ཆེན་སེམས་བསྐྱེད་ག་འདྲ་ཚུལ་ནས་རྒྱུད་ལ་སྐྱེ་དགོས་རེད་ཟེར་སྤྱིར་བཏང་གི་སྐད་ཆ་འདྲ་བོ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཨ་ནི་ད་དེ་འདྲ་བའི་ཐེག་ཆེན་གྱི་ལམ་དེ་ཐབས་ཤེས་ཁྱད་པར་ཅན་ག་འདྲ་ཅིག་གྲོགས་ཀྱིས་བཟུང་ནས་ཐེག་ཆེན་ལམ་དུ་ངོ་བསྒྱུར་དགོས་རེད་ཟེར་ནས། འོ་ཐེག་ཆེན་ལམ་དུ་བསྒྱུར་བའི་ཐབས་ཨ་ནི་ཐབས་བྱས། ཨ་ནི་དེ་འདྲའི་ཐབས་ཤེས་ཟུང་འབྲེལ་གྱི་ལམ་དེ་རང་རྒྱུད་ལ་སྐྱེ་སྟངས་ཀྱི་རིམ་པ་དེ་ག་འདྲ་རེད་ཟེར་ནས་ས་བཅད་རྣམ་པ་གསུམ། འོ་ད་དེ་འདྲ་ཅིག་གི་སྒོ་ནས་ཞུས་བཞག་ཡོད། དེ་འདྲ་ཡིན་ཙང་ད་དེ་ནི་རེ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 ་ནས་གཏམ་བཤད་འགྲོ་མི་དགོས་པ་བྱས་ནས་དེ་གི་ནང་ལོགས་ལ་ད་སོ་སོ་གི་གང་ཐུབ་ཅི་ཐུབ་འདྲ་བོ་དེ་དེའི་ནང་ལ་མར་ཞུས་བཞག་ཡོད། དེ་འདྲ་ཡིན་ཙང་ཨ་ནི་ཁྱེད་ཨ་ནི་ག་གཟིགས་པ་པོ་རྣམས་ཀྱིས་ཨ་ནི་དེ་ག་རེ་ཟེར་ད་བརྩམས་ཆོས་མར་ཀློག་བྱས་ནས་ཨ་ནི་གང་ལྟར་ཀྱང་འདི་གི་བགྲོ་གླེང་ཙམ་མ་ཡིན་པ་བྱས་ནས་རྒྱུན་དུ་འདི་ནས་དེ་ཚིག་ཅིག་ཀློག་བྱས་ནས་འདིའི་ནང་ལ་ག་རེ་གསུངས་འདུག་སྔ་འགྱུར་རྙིང་མ་བའི་བཤད་ཚུལ་ག་འདྲ་ཅིག་རེད་ཤག་ཨ་ནི་སྤྱིར་བཏང་གི་ཉམས་ལེན་གྱི་ཁུངས་ག་འདྲ་ཅིག་རེད་འདུག་ཨ་ནི་རང་ནུས་གང་ཡོད་ཀྱིས་ཨ་ནི་གཞུང་དང་ད་ཅིག་བཀའ་དང་བསྟན་བཅོས་ལ་སོགས་པ་དཔང་པོ་ཚད་མ་ལ་བཞག་ནས་བྲིས་བཞག་པ་ཡིན་ཙང་ཨ་ནི་ཁྱེད་རྣམ་པས་དེ་འདྲ་ཅིག་གནང་རོགས་གྱིས་ཟེར་ནས་ཞུ་ཡ་གཅིག་ཡིན། ཨ་ནི་ད་དེ་གི་ནང་ལོགས་ད་ཙམ་ད་ལྟ་དེ་ས་བཅད་ཨ་ནི་ད་ལྟ་དེ་ག་རེ་ཟེར་དགོས་རེད། ཐེག་ཆེན་ལམ་གྱི་སྤྱི་སྡོམ། ད་ལྟ་དེ་བསམ་པ་སེམས་བསྐྱེད་སྐྱེ་བའི་ཚུལ་དང་སྦྱོར་བ་ཐེག་ཆེན་ལམ་དུ་འཇུག་པའི་ཚུལ་ཐབས་དང་ཐབས་ཤེས་ཟུང་དུ་འབྲེལ་བའི་ལམ་རྒྱུད་ལ་སྐྱེ་བའི་རིམ་པ་ཟེར་ཡ་ཙམ་དེ་སྤྱི་ཁོག་དེ་དེ་འདྲ་འདྲ་བ་ཅིག་ཡིན་ཟེར། ད་གཉིས་པ་དེ་རྒྱུ་ཁྱད་པར་ཅན་ཐུན་མོང་ཚད་མེད་བཞི་བཤད་པ་ཟེར་ཡ་དེ་ལ་ཚད་མེད་ཟེར་ཡ་དེ་ལ་སྤྱིར་བཏང་ང་ཚོ་ཚད་མེད་ཟེར་ཡ་དེ་ཨ་ནི་ཐེག་པ་ཆེ་ཆུང་ཀུན་ལ་ཡོད་བསྡད་རྒྱུ་འདྲ་བོ་ཆགས་བསྡད་ཡོད་རེད་བ་ལ། ཡིན་ན་ཡང་ད་དེ་ཨ་ནི་འདིའི་སྐབས་སུ་ཚད་མེད་ཟེར་བསྡད་ཡ་དེ་སྤྱིར་བཏང་ང་ཚོ་ཚད་མེད་ཙམ་མིན་པ་བྱས་ཨ་ནི་དེ་ཡང་ཚད་མེད་ཁྱད་པར་ཅན་རེད་བ། ད་གང་ལྟར་ཀྱང་ཚད་མེད་བཞི་དེ་ལྟ་བུ་ཅིག་ཉམས་སུ་བླངས་པ་ཡིན་ན་བྱང་ཆུབ་ཀྱི་སེམས་ཨ་ནི་ད་བཅོས་མ་མ་ཡིན་པ་ཅིག་རང་གི་རྒྱུད་ལ་སྐྱེ་ཐུབ་ཡ་གི་ཨ་ནི་ཐེག་ཆེན་གྱི་ཨ་ནི་ཚད་མེད་བཞིའི་རྣམ་གཞག་དེ་འོ་ད་དེ་ཁ་ཐུག་དེ་ལ་འོ་ད་དེ་སྐོར་དེ་གཙོ་བོ་ཞུ་བྱ་བ་དེ་འདྲ་ཅིག་ཡིན་ཟེར། ད་དེ་ལ་ཡང་ཨ་ནི་གཙོ་བོ་དེ་དེ་ཁ་ཐུག་ཨ་ནི་ཅིག་ག་རེ་ཟེར་བཤད་དགོས་ཀྱི་རེད་ཟེར་བསྡད་པ་ཙམ་མ་ཡིན་པ་བྱས་ནས་ཨ་ནི་ཚད་མེད་ཀྱི་ཨ་ནི་སྙིང་རྗེ་ཚད་མེད། བྱམས་པ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཟེར་ཡ་དེ་ཚད་མེད་བཞི་གི་དམིགས་པ་ག་རེ་ཡིན་པ། རྣམ་པ་ག་རེ་ཡིན་པ། དེ་གི་གོ་ས་མི་མཐུན་ཕྱོགས་ག་འདྲ་ཅིག་ཡིན་པ། ནང་ཚན་གྱི་ཁྱད་པར་ག་འདྲ་ཅིག་ཡིན་པ། ངོ་བོ་སྒོམ་ཚུལ་ག་འདྲ་ཅིག་ཡིན་པ། ཨ་ནི་དེ་ལྟར་བསྒོམས་པའི་ཕན་ཡོན་ག་འདྲ་ཅིག་ཡིན་པ་ཟེར་ཡ་ལ་སོགས་པ་ད་དེ་འདྲ་ཅིག་གི་ཚུལ་ནས་ཨ་ནི་ས་བཅད་ནང་ཚན་ད་སོ་སོ་གཞུང་དུ་སྦྱར་ནས་ཨ་ནི་དེ་འདྲ་ཅིག་ཞུས་བཞག་པ་དེ་འདྲ་ཅིག་ཡིན་ཟེར། འོ་ད་གཙོ་བོ་དེ་དེ་འདྲ་འདྲ་བ་ཅིག་ཡིན། ལགས་སོ། དེ་ནི་ད་འདི་ཁ་ཐུག་དེ་ལ་ཚད་མེད་བཞི་གི་རྣམ་གཞག་དེ་གཙོ་བོ་དེ་ད་འདི་ཁ་ཐུག་དེ་ལ་གལ་ཆེ་ཤོས་དེ་ཨ་ནི་ད་ང་ཚོ་ག་ཟེར་རེད། ཨ་ནི་ཁྱེད་རྣམ་པ་མཁས་དབང་རྣམ་པ་ལ་ཐུགས་སྨོན་གསོ་ཡ་ཅིག་བྱེད་ཡ་ཅིག་གལ་མི་འདུག་སྟེ། ཡིན་ན་ཡང་ཨ་ནི་ད་ག་ཟེར་རེད། མི་ཚེ་དཀྱུས་མ་ཟེར་ན་མི་འདུག་བློ་གྲོས་ད་ནམ་རྒྱུན་གྱི་བྱམས་བརྩེ་ལ་སོགས་པ་དེ་འདྲའི་བྱམས་བརྩེ་གི་བློ་སྲུང་བརྩི་ཅིག་ཞུས། ཨ་ནི་བྱམས་པ་དང་བརྩེ་བ་དང་ཅིག་བྱམས་སོགས་ཚད་མེད་བཞི་ལ་ཉམས་ལེན་འདྲ་བོ་ཅིག་གནང་འདོད་ན་ཡང་ཨ་ནི་འཇུ་ས་གི་ཅིག་གཞི་འདྲ་བོ་ཅིག་མ་རག་ནས་ག་འདྲ་བྱས་ནས་འཇུ་དགོས་ཡོད་ན་བསམ་ན། ཨ་ནི་གཞུང་འདི་གི་ནང་ལོགས་ལ་ཨ་ནི་བྱས་པ་ཡིན་ན་ང་རང་གི་གཙང་ཞེན་རྒྱུ་མ་ཡིན་པ་བྱས་ནས་ཨ་ནི་ད་ག་རེ་ཟེར་དགོས། སྔ་འགྱུར་རྙིང་མ་བའི་གི་གཞུང་གི་ནང་ལོགས་ནས་ད་ཨ་ནི་བཀའ་དང་བསྟན་བཅོས་ལ་སོགས་པ་ལུང་དྲངས་བཞག་རྒྱུ་རྒྱུ་མཚན་སྒྲུབ་བྱེད་དུ་བྱས་པ་ཁུངས་སུ་བཏོན་ནས་འོ་དེ་འདྲ་ཅིག་དྲངས་ནས་འདི་ནང་ལ་གང་ཐུབ་ཅི་ཐུབ་གསལ་པོ་བྱས་ནས་ཞུས་བཞག་པ་ནི་དེ་འདྲ་ཅིག་ལ་འོ་ད་གནང་རོགས་གྱིས་ཟེར་ནས་འོ་ད་རེ་སྐུལ་བྱས་དེ་འདྲ་ཅིག་ཡིན། ད་དེ་གི་ནང་ལོགས་ལ་གཙོ་ཆེ་ཤོས་དེ་ཨ་ནི་དེ་ག་རེ་ཟེར་གལ་ཆེ་བ་འདྲ་བོ་དེ་བྱམས་སོགས་ཚད་མེད་བཞི་གི་དམིགས་པ་དང་རྣམ་པ་དང་ཨ་ནི་དེ་གི་གོ་ས་མི་མཐུན་ཕྱོགས་ག་རེ་ཡིན་པ་དེ་ཚོ་འདྲ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་རེད་བ་ལ། དེ་སྐོར་དེ་སྔ་འགྱུར་གྱི་གཞུང་གི་ནང་ལ་གསལ་པོ་ཡོད་རེད། ཨ་ནི་དེ་གཅིག་བཀོད་བཞག་ཡོད། ཨ་ནི་གཉིས་པ་དེ་ལ་བྱམས་སོགས་ཚད་མེད་བཞི་པོ་དེ་ལ་ཨ་ནི་གཅིག་གི་ནང་ཕན་ཚུན་ལ་གཅིག་གི་ཨ་ནི་དཔེར་ན་བྱམས་པའི་གི་མི་མཐུན་ཕྱོགས་སླེབས་དུས་སྒང་ལ་སྙིང་རྗེ་གི་འགོག་ཡ་འདྲ་བོ་དང་། སྙིང་རྗེ་མི་མཐུན་ཕྱོགས་སླེབས་དུས་སྒང་ལ་བཏང་སྙོམས་ཀྱི་འགོག་ཡ་འདྲ་བོ། དགའ་བའི་མི་མཐུན་ཕྱོགས་སླེབས་དུས་དེ་འདྲ་དང་ཕན་ཚུན་གཅིག་གི་ཨ་ནི་ནང་ཕན་ཚུན་གཅིག་གྲོགས་གཅིག་སུ་འགྲོ་ཟེར་ཡ་དེ་ང་ཚོ་གཅིག་གོང་འཕེལ་དུ་འགྲོ་བདེ་བ་ཟེར་བ་ཙམ་མ་ཡིན་པ་མི་མཐུན་ཕྱོགས་སེལ་ཚུལ་གྱི་སྒོ་ནས་ཨ་ནི་འོ་དེ་འདྲའི་གི་ཨ་ནི་དེ་འདྲའི་ཅིག་ཞུས་བཞག་ཡོད། དེ་འདྲ་ཡིན་ཙང་ཨ་ནི་བྱམས་པའི་གེགས་བཏང་སྙོམས་ཀྱིས་སེལ་བ། བཏང་སྙོམས་ཀྱི་གེགས་སྙིང་རྗེས་སེལ་བ། སྙིང་རྗེའི་གེགས་དགའ་བས་སེལ་བ། དགའ་བའི་གེགས་བྱམས་པས་སེལ་བ་ལ་སོགས་པ་དང་། གཞན་ཡང་ཨ་ནི་བྱམས་པའི་གེགས་སྙིང་རྗེ་དང་། སྙིང་རྗེའི་གེགས་དགའ་བ་དང་། དགའ་བའི་གེགས་བཏང་སྙོམས་ཀྱིས་སེལ་བ། བཏང་སྙོམས་ཀྱི་གེགས་བྱམས་པས་སེལ་བ་ལ་སོགས་པ་དེ་འདྲའི་གི་ཨ་ནི་ཅིག་བྱམས་སོགས་ཚད་མེད་བཞི་གི་ཉམས་ལེན་བཟོ་སྟངས་ཀྱི་རིམ་པ་ཅིག་སྔ་འགྱུར་གྱི་གཞུང་གི་ནང་ལོགས་ལ་དཔེ་མ་སྲིད་རྒྱས་པོ་ཅིག་གསུངས་བཞག་ད་དེ་ཚོ་དྲངས་ཡང་འདིའི་ནང་ལ་ཞུས་བཞག་ཡོད། དེ་ཡན་ཆད་དེ་ག་རེ་ཡིན་ཟེར་ལབ་ན་ད། ཅན་ཐམས་ཅད་རང་དང་དུས་མཉམ་དུ་སངས་རྒྱ་འདོད་པ་དང་། སེམས་ཅན་ཐམས་ཅད་སངས་རྒྱས་ནས་རང་ཉིད་སངས་རྒྱ་འདོད་པ། དེ་འདྲའི་གི་སེམས་སྟོབས་དྲག་པོ་ཅིག་རང་གི་རྒྱུད་ལ་སྐྱེ་བ་ཡིན་ན། དེ་གིས་རང་ཉིད་སྒོ་གསུམ་དམ་པའི་ཆོས་ལ་ཐག་ཉེ་རུ་འགྲོ་འདོད་པ་དང་། ཉམས་ལེན་གྱི་སྟོབས་འཕེལ་ཐུབ་ཡ་དང་། ཨ་ནི་སེམས་སྟོབས་དྲག་པོ་སྐྱེ་ཐུབ་པ་ལ་སོགས་པ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡིན་ཙང་། གང་ལྟར་ཀྱང་དེ་གི་དམིགས་རྣམ་ལ་ཨ་ནི་ཁོ་ཚོ་བསམ་པ་ནང་བཞིན་གྱི་མེད་ན་ཡང་། དེ་གི་རྒྱབ་རྟེན་ལ་ཚད་མེད་ཀྱི་ཨ་ནི་རྒྱབ་རྟེན་ཡོད་པ་ཡིན་ཙང་། ཨ་ནི་དེ་ག་རེ་ཟེར་དགོས་རེད། ད་ཨ་ནི་ལོག་ཤེས་དེ་འདྲའི་དུ་ག་བ་ག་བ་དེ་འདྲ་ཡིན་ཙང་མེད་དུ་མི་རུང་བའི། ད་ངེས་པར་དུ་རང་གི་རྒྱུད་ལ་སྐད་ཅིག་ཙམ་ཡང་སྐྱེ་ཨེ་ཐུབ་ལྟ་ནས་སྐྱེ་ཐུབ་ན། ཨ་ནི་སྐྱེ་བའི་གི་ཐབས་ལ་འབད་དགོས་ཡ་ག་དེ་འདྲའི་ཅིག་རེད་ཀྱང་། དེ་འདྲ་ཡིན་ཙང་ལོག་ཤེས་རེད་མི་འདུག་ཟེར། འོ་ད་གཙོ་བོ་དེ་འདྲའི་ཅིག་ཨ་ནི་ས་མཚམས་ཀྱི་སྒོ་ནས་དབྱེ་ན་ཀུན་རྫོབ་སེམས་བསྐྱེད་དེ། དཔེར་ན་ཚོགས་ལམ་སྐད་ཅིག་དང་པོ་ནས་བྱས་ན། ས་མཚམས་ཀྱི་སྒོ་ནས་དབྱེ་བ་དེ་ལ་ད་ལྟ་དེ་མོས་པས་སྤྱོད་པའི་སེམས་བསྐྱེད། ལྷག་བསམ་དག་པའི་སེམས་བསྐྱེད་དེ་ནས་ནང་བཞིན་བཞི་གསུང་གི་རེད། འོ་ད་དེ་རེད། དེ་གི་ནང་ལོགས་ནས་སྒྲིབ་པ་སྤོང་བའི་སེམས་བསྐྱེད་དེ་སངས་རྒྱས་ཀྱི་སར་བྱས། དེ་གི་སེམས་བསྐྱེད་ཀྱི་ཁྱད་པར་དེ་སེམས་བསྐྱེད་ཁོ་རང་གི་ངོ་བོའི་ཁྱད་པར་མ་ཡིན་པ་བྱས་ནས། ཨ་ནི་དེ་གི་ཁྱད་པར་དེ་ག་རེ། གཙོ་བོ་དེ་ལ་ཨ་ནི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ལ་དྲི་མས་དག་ཚུལ་གྱི་སྒོ་ནས་ཡིན་ཟེར་ནས། ནམ་རྒྱུན་ང་ཚོ་ཀུན་མཁྱེན་གྱི་གཞུང་དེ་ཚོ་ནང་ལ་ཁ་གསལ་བོ་གསུང་གི་འདུག་དེ་འདྲ་ཡིན་ཙང་དེ་གཞི་བཞག་བྱས་ནས། ཨ་ནི་ཁམས་ཉི་མ་ལྟ་བུ་ལ་དྲི་མས་སྒྲིབ་ཚུལ་གྱི་ཆ་ནས། འོ་ད་དེ་གི་ཨ་ནི་ད་ལྟ་དེ་སེམས་བསྐྱེད་བརྒྱད་དེ་བཞག་པ་ཡིན། དེ་ནང་བཞིན་དེ་ཞུས་པ་ཡིན། དེ་ནས་དཔེ་གྲོགས་ཆོས་མཐུན་གསུམ་གྱི་སྒོ་ནས་དབྱེ་བའི་གི་མཐའ་དཔྱད་སྐབས་སུ་གཙོ་བོ་དེ་ད་ལྟ་དེ་ག་ཚོ་གཙོ་བོ་དེ་ད་ནམ་རྒྱུན་ང་ཚོ་ཨ་ནི་དཔེ་22་དང་། ཨ་ནི་མཚུངས་ཆོས་22་དང་གྲོགས་22་ཟེར་ནས་གསུང་གི་རེད། དེ་ཁ་ཐོག་དེ་ལ་གཙོ་ཆེ་ཤོས་དེ་ཨ་ནི་གྲོགས་22་ཟེར་དེ་ངས་དེ་ནམ་རྒྱུན་ང་ཚོ་ཟིན་བྱེད་ཀྱི་གྲོགས་ཙམ་ལ་མ་ཡིན་པ་བྱས་ནས། མཚུངས་ལྡན་གྱི་ཨ་ནི་གྲོགས་རང་ལ་བྱ་དགོས་པ་དེ། སྨིན་གླིང་ལོ་ཆེན་དྷརྨ་ཤྲཱིས་ཟླ་གསང་དཔག་བསམ་སྙེ་མ་ནང་ལོགས་ལ། དཔེ་གྲོགས་ཆོས་མཐུན་གསུམ་གྱི་སྦྱོར་ཚུལ་ནི་ཟེར། ཨ་ནི་གྲོགས་བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་པར་ལྡན་པའི་སེམས་བསྐྱེད་ཆོས་ཅན་ཟེར། དཔེ་ས་ལྟ་བུ་ཡིན་ཏེ། ཆོས་དཀར་པོ་ཐམས་ཅད་ཀྱི་གཞི་དངོས་པོ་བྱེད་པའི་ཕྱིར། འོ་དེ་དེ་བྱ། ཨ་ནི་གཞི་ཆོས་ཨ་ནི་ཐམས་ཅད་ལ་འགྲེ་ཤེས་པར་བྱའོ་ཟེར་ནས། དེ་གི་ག་རེ་ཟེར་ན་སེམས་བསྐྱེད་22་ཚང་མ་ལ་རེད་བ། ད་དེ་གི་ནང་ལོགས་ལ་ཨ་ནི་དཔེ་22་དེ་འདུན་པ་དང་བསམ་པ་དང་ལྷག་པའི་བསམ་པ་ཟེར་ཡ་གི་འགྲེལ་པ་དོན་གསལ་ནང་ལོགས་ལ་དཔེ་22་དང་ཆོས་མཐུན་22་དེ་ཚང་མ་གསལ་པོ་བྱས་ནས་གསུངས་ཡོད་རེད་བ། ད་ནི་གྲོགས་ད་ལྟ་དེ་དཔེ་22་དེ་ཨ་ནི་ད་ལྟ་དེ་ག་རེ་ཟེར་རྩ་བ་ཁོ་རང་གི་དངོས་བསྟན་ཆགས་བསྡད་རེད་བ། ད་དེ་འདྲ་ཅིག་དེ་འདྲ་ཡིན་ཙང་དེ་གི་གྲོགས་ཨ་ནི་ད་ལྟ་དེ་གྲོགས་22་ཟེར་དེ་ག་དེ་མཚུངས་ལྡན་གྱི་གྲོགས་རང་ལ་བྱ་རྒྱུ་ཡིན། དེ་ཡང་ཀུན་རྫོབ་སེམས་བསྐྱེད་དང་མཚུངས་ལྡན་ཡིན་མ་གཏོགས། ཨ་ནི་དོན་དམ་སེམས་བསྐྱེད་དང་མཚུངས་ལྡན་འགྲོ་ཡ་མི་འདུག་འོ་ད་ཞལ་གཅིག་དེ་འདྲ་ཡིན། དེ་ནི་དམིགས་བསལ་གྱི་དམ་བཅའ་བ་ཟེར་ཡ་དེ་ཁ་ཐོག་དེ་ལ་ད་ང་རང་གི་ག་རེ་ཟེར་རྨོངས་འཆར་ཟེར་ན་མི་འདུག་སོ་སོ་གི་སྔ་འགྱུར་གྱི་གཞུང་གི་གོ་བ་ལེན་སྟངས་ཀྱི་ཆ་ནས་བཟོ་དུས་ག་ལ་དམིགས་བསལ་གྱི་དམ་བཅའ་བ་ཟེར་ཡ་དེ་ད་དངོས་གནས་དྲང་གནས་སོ་སོ་ཅིག་བྱས་ན་བག་ཆགས་བཟང་པོ་ཅིག་བཞག་གི་ཡོད་རུང་། མཁས་པའི་དབང་པོ་འདི་འདྲ་ཅིག་གི་མདུན་ནས་གནས་ཆུང་ཁྱད་པར་ཅན་འདི་ལྟ་བུ་ཅིག་ནས་ཨ་ནི་ཅིག་སོ་སོ་བག་ཆགས་བཟང་པོ་བཞག་ཡ་དང་དེ་འདྲའི་ཙམ་ཅིག་གི་ཆེད་དུ་འདྲ་བ་ཅིག་ཡིན། དེ་འདྲ་ཡིན་ཙང་སྒྲུབ་བྱེད་དང་ལུང་དང་རིགས་པ་དེ་འདྲ་ཡང་མིན་པ་མེད། དེ་འདྲ་ཡིན་ཙང་གཙོ་བོ་དེ་ག་དེ་ན་ཨ་ནི་ཐེག་ཆེན་གྱི་ལམ་ཡིན་ན་ཐེག་ཆེན་སེམས་བསྐྱེད་ཡིན་པས་ཁྱབ་ཟེར་དེ་ད་ངས་དམ་བཅའ་དེ་ཡིན་རེད་བ་ལ། རྒྱུ་མཚན་ག་རེ་རེད་ཟེར་ལབ་ན། ཨ་ནི་བྱང་ཆུབ་སེམས་དཔའི་རྒྱུད་ལ་ཚད་མེད་དང་སྦྱིན་སོགས་ཀྱིས་མ་བསྡུས། བྱང་སེམས་ག་རེ་ག་ནས་སྦྱིན་སོགས་ཤེར་ཕྱིན་གྱི་ཉམས་ལེན་གྱིས་མ་བསྡུས་མཁན་གྱི་ཉམས་ལེན་ཅིག་མི་འདུག་གོ་སོང་ང་། དེ་འདྲ་ཡིན་ཙང་ད་དེ་གི་ད་ལྟ་དེ་བྱང་སེམས་ཚད་མེད་བཞི་ནི་སྨོན་པ་སེམས་བསྐྱེད་ཀུན་མཁྱེན་གྱིས་གསུངས་བཞག་འདུག་ཨ་ནི་ད་ལྟ་དེ་ཕྱིན་དྲུག་གི་ཉམས་ལེན་དེ་ནི་ཨ་ནི་ག་ཟེར་ན་འཇུག་པ་སེམས་བསྐྱེད་དང་སྨོན་སེམས་གཉིས་ཀའི་གི་ཆ་ཤས་ཚུལ་དུ་གསུངས་པ་དེ་འདྲ་ཡིན་ཙང་། ད་བྱང་སེམས་ཀྱི་ཉམས་ལེན་མ་ཡིན་མཁན་གྱི་ད་དེ་ཚད་མེད་དང་ཨ་ནི་ག་ཟེར་ན་སྦྱིན་སོགས་ཀྱི་ཉམས་ལེན་ནང་མ་བསྡུས་མཁན་གྱི་བྱང་སེམས་ཀྱི་ཉམས་ལེན་ཅིག་མི་འདུག་དེ་ཡིན་ཙང་ང་བྱང་ཆུབ་ཀྱི་སེམས་ག་ཟེར་ཐེག་ཆེན་གྱི་ལམ་ཡིན་ན་སེམས་བསྐྱེད་ཡིན་པས་ཁྱབ། ཐེག་ཆེན་སེམས་བསྐྱེད་ཡིན་པས་ཁྱབ་ཟེར་ཡ་དེ་དམ་བཅའ་ཡིན། རྟེན་འབྲེལ་ཡང་ཡིན། དེ་འདྲ་ཡིན་ཙང་ཁྱེད་རྣམ་པ་དེ་དང་དྲི་བ་གནང་ཡིན་ན་དེ་གཅིག་ཡིན་ཟེར། དེ་ནས་དེའི་འོག་དེ་ས་མཚམས་ཀྱི་དོན་ལ་མཐའ་དཔྱད་པ་དེ་རེད། ད་ས་མཚམས་ཀྱི་དོན་ལ་མཐའ་དཔྱད་པ་ཟེར་དེ་ས་མཚམས་དེ་ག་རེ་ཡིན་ལབ་ན། ད་ང་ཚོ་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་དེ་ལ། ཐེག་ཆེན་སེམས་བསྐྱེད་དེ་ལ་དོན་དམ་སེམས་བསྐྱེད་དང་ད་ལྟ་དེ་ཀུན་རྫོབ་སེམས་བསྐྱེད་གཉིས་ཡོད་པའི་ནང་ལོགས་ནས་ད་དེ་གོང་དུ་ཞུས་པ་ནང་བཞིན་ཡིན། དམིགས་བསལ་ཞུ་ཡ་གང་ཡང་མི་འདུག་དེ་འདྲ་ཡིན་ཙང་གཙོ་ཆེ་ཤོས་དེ། དོན་དམ་སེམས་བསྐྱེད་དེ་སངས་རྒྱས་ཀྱི་ནི་ད་ས་དང་པོ་ནས་བྱས་སངས་རྒྱས་ཀྱི་ས་བར་དུ་བྱས། ཨ་ནི་ཀུན་རྫོབ་སེམས་བསྐྱེད་དེ་མཚན་ཉིད་དེ་གོང་དུ་ད་ག་རང་ཁྱེད་རྣམ་པ་ཚང་མས་གཟིགས་འདུག་པ། གོང་དུ་བརྩམས་ཆོས་ནང་བྲིས་བཞག་ཡོད་རེད་བ་ལ། ཨ་ནི་ཀུན་རྫོབ་སེམས་བསྐྱེད་དེ་མ་གི་ས་དང་པོ་ནས་བྱས་རྒྱུན་མཐའ་བར་དུ། འོ་ད་དེ་བར་དུ་ཡིན། འོ་ད་དེ་འདྲས་ཅིག་ཡིན་ཟེར། ཨ་ནི་ཐ་མ་དགེ་བ་ད་དེ་དམིགས་བསལ་གང་ཞུ་དགོས་ཡ་མི་འདུག་ཨ་ནི་ཅིག་གོང་ལྟར་བགྲོ་གླེང་འདི་བྱས་པའི་དགེ་བའི་རྩ་བ་ལ་བརྟེན་ནས། ཨ་ནི་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་བསྟན། ཨ་ནི་བསྟན་འཛིན་གྱི་སྐྱེས་བུ། ཨ་ནི་བསྟན་འཛིན་གྱི་སྐྱེས་བུ་ཀུན་གྱི་གཙུག་གི་རྒྱན་དུ་གྱུར་པ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཡ་གི། འོ་ད་དེ་འདྲས་ཀྱི་ཐུགས་སྨོན་གནང་རོགས་གྱིས་ཟེར། འོ་ད་དེ་འདྲས་ཅིག་ཡིན། ལགས་སོ། གཏམ་བཤད་པ་མཆོག་གིས་ཨ་ནི་རྩོམ་ཤོག་སྙིང་དོན་དཔེ་མི་སྲིད་པའི་གོ་བདེ་པོ་ཁ་བདེ་པོ་གསུངས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཅིག་ད་འདི་རྗེས་ལ་ཨ་ནི་གླེང་སློང་བ་མཁན་པོ་དཀོན་མཆོག་བསྟན་པ་ལགས་ནས་ད་ལྟ་འདི་སྐར་མ་7་ཅིག་འདུག་འདི་ལ་ཨ་ནི་གླེང་སློང་གནང་རོགས་གནང་། དེའི་བར་ལ་དེ་ལ་ཨ་ནི་གཤམ་ནས་ཡ་ཅིག་དྲི་བ་གནང་མཁན་གྱི་ང་ཐོ་གནང་བཞག་ན་ཨ་ནི་ཡག་པོ་ཡོང་ས་རེད། ལགས་སོ། ཐུགས་རྗེ་གནང་། ལགས་སོ། དེ་ནས་ད་དེ་རིང་གི་ཨ་ནི་ཚོགས་གཙོ་ལགས་དང་གཏམ་བཤད་པ་གཙོས་པའི་གི་དེ་ནས་མཁས་པའི་དབང་པོ་རྣམ་པ་ཚང་མ་ལ་དེ་ནས་འཚམས་འདྲི་ཞུ་བ་དང་འབྲེལ། དེ་ནས་ད་དེ་རིང་གི་ཨ་ནི་རྩོམ་ཤོག་འདི་གི་ནང་ལ་ད་གླེང་སློང་བ་ལ་བཞག་ཡོད་དུས། སྤྱིར་བཏང་ང་ཚོ་བྱམས་བརྩེ་གི་ལུགས་ལབ་པ་ནང་བཞིན་བྱས་ན་ད་བྱང་ཆུབ་ཀྱི་སེམས་དང་འདི་གི་ནང་ལ་ཚད་མེད་བཞི་གི་དམིགས་པ་དང་རྣམ་པ་དང་གོལ་ས་དང་དེ་ཚོ་དཔེ་ཡག་པོ་དེ་འདྲ་ཅིག་བྲིས་བཞག་རེད་བ། ད་སྤྱིར་བཏང་ཉམས་ལེན་བྱེད་མཁན་དང་དེ་འདྲ་ཅིག་གི་ཆེད་དུ་དཔེ་ཕན་ཐོགས་ཡག་པོ་རེད་ཤག་ཡིན་ནའང་ད་ད་ལྟ་འདི་གི་ནང་ལ་ང་ཚོ་ཨ་ནི་དྲི་བ་བཏང་ཡ་དེ་འདྲ་ཅིག་ཡོད་དུས། ད་འདི་གི་ནང་ལ་དེ་ནི་ཁོང་རང་གི་དངོས་གཞི་གི་སྐབས་དེ་ལ། དེ་ནི་ང་ཚོ་ད་ལྟ་འདི་བྱང་ཆུབ་ཀྱི་སེམས་དེ་ལ་ད་དཔེ་གྲོགས་ཆོས་མཐུན་གྱི་སྒོ་ནས་དབྱེ་བ་དེ་འདྲ་ཅིག་བཞག་ཡོང་དུས། དེ་ནི་ད་སངས་རྒྱས་ཀྱི་ས་ལ་ ཨ་ནི་ད་ལྟ་དེ་གསུམ་ཐ་མ་གསུམ་དེ་བཞག་གི་ཡོད་རེད་བ། ད་འདི་གི་སྐབས་དེ་ལ་དེ་ནས་ཁོང་གིས་སངས་རྒྱས་ཀྱི་ས་ལ་ཐ་མ་གསུམ་དེ་བཞག་ཡོང་དུས། ད་ལྟ་ང་ཚོ་ཡོངས་སྦྱོང་གི་སྐབས་ནས་བཤད་པ་ནང་བཞིན་བྱས་ན་དེ་ནས་ད་ལྟ་དེ་ས་དགུ་འདས་ནས་ཡེ་ཤེས་ནི། གང་གིས་སངས་རྒྱས་ས་རྣམས་པ། དེ་ནི་བྱང་ཆུབ་སེམས་དཔའི་ས་བཅུ་པ་ཡིན་པར་ཤེས་པར་བྱ་ཟེར་ན། ད་དེ་ས་བཅུ་པ་ལ་བཞག་དགོས་ཀྱི་རེད་ལབ་ན། ད་དེ་ནས་ཁོང་རང་གིས་དེ་གི་ལུང་དེའི་ཚུར་དྲངས་ནས་དེ་ནས་ད་ད་ལྟ་སངས་རྒྱས་ཀྱི་ས་ལབ་པ་དེ་བཅུ་པ་ལ་གོ་དགོས་ཀྱི་རེད་ལབ་ན་དེ་འདྲ་ཅིག་གསུངས་བཞག་འདུག་ད་དེ་སོང་དུས་དེ་ལ་ངེད་ཀྱི་དྲི་བ་དེ་ག་རེ་རེད་ཟེར་ན། ད་ལྟ་དེ་ཡོངས་སྦྱོང་གི་སྐབས་ཀྱི་དེ་ནས་སངས་རྒྱས་ཀྱི་ས་ལབ་པའི་གི་དེ་ནས་ལུང་དེ་ང་ཚོ་གིས་ནི་ད་ད་ལྟ་དེ་ས་བཅུ་པ་དང་ཨ་ནི་ད་ས་བཅུ་པ་རེད་ལབ་པ་དེ་དེ་ནས་སངས་རྒྱས་ཀྱི་ས་ཡིན་ས་ཚང་མ་ལ་དེ་ལུང་དེ་ཨ་ནི་དྲངས་བཞག་ན་འགྲིག་གི་ཡོད་རེད་པས། ཡང་ན་དེ་ང་ཚོ་ཨ་ནི་དྲང་དགོས་ཡ་གི་དགོས་པ་རྒྱུ་མཚན་འདྲ་བོ་ཅིག་ཁྱེད་ལ་མདོ་དང་རྒྱ་གཞུང་འདྲ་བོ་དེ་འདྲ་ཅིག་གི་ནང་ལ་ཡང་དམིགས་བསལ་གྱི་ཁ་གསལ་དེ་འདྲ་ཅིག་གསུང་ཡ་ཡོད་པས་ལབ་ན་དེ་ཡིན། དྲི་བ་གཅིག་ལགས་སོ་ལགས། ད་ད་ལྟ་དེ་ཡོངས་སྦྱོང་གི་སྐབས་སུ་ས་བཅུ་པའི་གི་ཡོངས་སྦྱོང་བཤད་ཡོང་དུས་ག་ལ་སངས་རྒྱས་ཀྱི་ས་ཟེར་ཡ་དེ་སྤྱིར་བཏང་མདོ་གི་ནང་ལོགས་ལ་ཨ་ནི་སངས་རྒྱས་ཀྱི་ས་ཡི་མཚན་གྱི་སྒྲ་བསྟན་བཞིན་པ་དེ་འདྲ་ཅིག་རེད། དེ་ཡང་ད་ཁྱད་པར་ཅན་ག་རེ་ཟེར་ན། ད་ལྟ་དེ་ད་ག་རེ་ཟེར་ན་ཐེག་པ་ཨ་ནི་མ་གི་ཉན་ཐོས་དང་རང་རྒྱལ་དང་ཨ་ནི་གི་ཐེག་པ་ད་གང་ལྟར་ཀྱང་ཐེག་པ་ཆེ་ཆུང་ཡོངས་རྫོགས་ཀྱི་མདོ་ཕྱོགས་ཀྱི་ལམ་ཉམས་ལེན་ཡོངས་རྫོགས་དེ་དེ་ནང་བསྡུས་ནས་ཨ་ནི་ས་བཅུ་པ་ལ་སངས་རྒྱས་ཀྱི་ས་ཟེར་ནས་མ་གི་རིགས་ཀྱི་ས། རྒྱས་པའི་ས། མཐོང་བའི་ས། བསམ་པའི་ས། འདོད་ཆགས་དང་བྲལ་བའི་ས། ཞེན་པ་རྟོགས་པའི་ས། ཉན་ཐོས་ས། རང་སངས་རྒྱས་ཀྱི་ས་ཟེར་ནས་དམན་པ་ས་བརྒྱད་དྲངས། དེའི་སྟེང་དུ་ཨ་ནི་ས་དང་པོ་ནས་བྱས་ནས་ཡ་གི་ས་དགུ་པའི་བར་དེ་ལ་ཨ་ནི་བྱང་ཆུབ་སེམས་དཔའི་ས་ཟེར་ནས་ས་གཅིག་ཏུ་བགྲངས་ནས། དེའི་འདའ་བྱ་ས་དགུ་ཡི་རྗེས་སུ་བྱུང་བྱང་ཆུབ་དེ་ལ་ས་བཅུ་པ་ཟེར་ནས། མདོ་ལས་སངས་རྒྱས་ཀྱི་ས་ཡི་སྒྲ་བསྟན་པ་ཡིན་ཙང་དེ་ལ་སངས་རྒྱས་ཀྱི་ས་ཟེར་ཡ་རེད། ཨ་ནི་ཤེར་ཕྱིན་གྱི་གཞུང་དེ་ཚོ་ནང་ལོགས་ལ་དེ་ལ་མཚན་དཔེའི་རྒྱན་དང་པ་ཟེར་ཡ་ལ་སོགས་པ་དང་། ཨ་ནི་མཁྱེན་གསུམ་རྒྱན་དང་པ་ཟེར་ཡ་ལ་སོགས་པ། ཨ་ནི་ས་བཅུ་པའི་གི་གནས་སྐབས་སུ་ཐོབ་ཐང་ཅིག་བཤད་ཀྱི་ཡོད་རེད་བ། ད་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཟེར་བ་རེད་མ་གཏོགས། ཨ་ནི་ས་བཅུ་པ་ལ་ག་དུས་ན་ད་རྣམ་པ་ཐམས་ཅད་དུ་སངས་རྒྱས་ཀྱི་ས་རྐྱང་རྐྱང་གི་སྒྲ་ངེས་པར་དུ་བསྟན་དགོས་ཡ་དེ་འདྲ་ཞིག་གང་ཡང་ཡོད་མ་རེད། ལགས་སོ། དེ་ནས་ད་དྲི་བ་གཉིས་པ་དེ། དེ་ནས་ཁྱེད་ཀྱིས་ད་ལྟ་འདི་གི་ནང་ལ་ད་ཕལ་ཆེར་ད་ང་ཚོ་གི་ད་ལྟ་འདི་གི་ནང་ལ་དངོས་གཞི་དེ་ཨ་ནི་བྱང་ཆུབ་ཀྱི་སེམས་དེ་གཙོ་སེམས་དང་སེམས་བྱུང་གང་ཡིན་ལབ་ཡོང་དུས་ཙམ་པ་ལ། ད་ཕལ་ཆེར་ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ལ་མ་གཏོགས་པའི་གི་སེམས་སེམས་བྱུང་ཡོད་མ་རེད། དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་དེ་དེ་ནས་ད་ཡེ་ཤེས་རེད་གསུང་ཡོང་དུས། དེ་ནས་ད་ལྟ་འདི་ན། ཕལ་ཆེར་ད་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ལབ་པ་དེ་ད་གཙོ་ཆེ་བ་དེ་ཀུན་རྫོབ་སེམས་བསྐྱེད་འདྲ་བོ་ཡིན་པ་འདྲ་བོ་ཅིག་གསུང་གི་འདུག་དེ་ཡིན་སོང་དུས་ད་དེ་ནས་ད་ལྟ་ང་ཚོ་གི་འདི་རེད་བ། ད་རྣམ་ཤེས་དང་ཡེ་ཤེས་ལབ་ན་ཁྱེད་ཀྱི་འདི་གི་ནང་ལ་ཤུགས་ཆེན་པོ་འདི་གཉིས་པོ་དེ་ཆེ་ཆགས། ད་སེམས་དང་ཡེ་ཤེས་ལབ་པ་དེ་སོང་དུས་ད་སྤྱིར་བཏང་གི་ང་ཚོ་བསམ་བློ་བཏང་པ་ཡིན་ན། དེ་ནས་མཛོད་དེ་ཚོ་གི་ནང་ལ་ད་སེམས་ལབ་པ་དེ་ག་རེ་རེད་ཟེར་ན། རྣམ་ཤེས་སོ་སོ་རྣམ་རིག་པ་ལབ་ནས་རྣམ་ཤེས་དེ་དེ་འདྲ་བཞག་གི་ཡོད་རེད། དེ་ནས་ཁྱེད་ཀྱིས་ཡང་ད་ལྟ་ཡེ་ཤེས་ལབ་པ་དུས་ཙམ་པ་ལ་སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་པ་ཟེར་ནས། ད་དེ་འདྲའི་ཨ་ནི་སྤྲོས་པའི་གི་མཐའ་ཐམས་ཅད་དང་བྲལ་བའི་གི་དེ་འདྲ་ཅིག་རེད་གསུང་གི་འདུག་སྟེ། མ་གཞི་ནས་ད་ལྟ་ང་ཚོ་གི་ཡེ་ཤེས་ཁོ་རང་དེ་དེ་ནས་རང་རིག་དེ་འདྲ་ཅིག་བཞག་གི་མེད་པས། ནམ་རྒྱུན་ང་ཚོ་གི་ཤེས་པ་ཡིན་ན་ར་གསལ་ཞིང་རིག་པ་ཞེས་པའི་མཚན་ཉིད་ཟེར་གི་རེད་བ། ད་ཡེ་ཤེས་དེ་ཚོ་ཚང་མ་གསལ་ཞིང་རིག་པ་ཆགས་ཀྱི་རེད་པས་མ་རེད། ཡང་ན་རྣམ་ཤེས་དང་ཡེ་ཤེས་ཐུན་མོང་དུ་ཁྱབ་པའི་གི་ཡང་མཚན་ཉིད་འདྲ་བོ་དེ་འདྲ་ཅིག་ཡོད་རེད་པས། ལགས་སོ་ལགས། ད་ང་ཚོ་དེ་སེམས་ཟེར་དེ་ངས་དེ་ད་དབུས་མཐའ་ལས་གསུངས་པ་ནང་བཞིན་དོན་གྱི་ངོ་བོ་རིག་པ་གཙོ་བོ་དེ་ཨ་ནི་སེམས་བྱུང་ཟེར་དེ་བྱེད་ལས་ཀྱི་ཆ་ནས་འཇུག་དགོས་པ་དེ་ད་ག་རང་རེད་ལ། ད་དེ་ཡང་ཨ་ནི་ཀུན་གཞི་ལ་སོགས་པ་རྣམ་ཤེས་ཚོགས་བརྒྱད་ད་ག་རང་རེད་ལ། ད་ཡེ་ཤེས་ཟེར་དེ་ངས་དེ་སེམས་དང་སེམས་བྱུང་གི་ངོ་བོ་ཁྱད་པར་མ་ཡིན་པ་བྱས་ནས་སྤྱིར་བཏང་ངས་དེ་གོང་ལ་ཆ་ཚང་བྲིས་བཞག་ཡོད། ད་ལྟ་དེ་སེམས་དང་ཡེ་ཤེས་ཀྱི་ཁྱད་པར་དང་དེ་གི་མཚན་ཉིད་དང་ཁུངས་གཏུགས་ས་གི་གཞུང་དང་བཅས་པ་ཚང་མ་བྲིས་ཡོད། དེ་འདྲ་ཡིན་ཙང་ད་ངས་ཁྱེད་རྣམ་པ་འདི་ག་ཏོ་ཞུ་ཡ་གཅིག་དེ་ཁྱེད་ལ་ག་རེ་ཡིན་ལབ་ན། གསལ་ཞིང་རིག་པ་ཤེས་པའི་མཚན་ཉིད་ཡིན་ཟེར་བ། ད་འདི་སྤྱིར་བཏང་ང་རང་གིས་ད་ཡིད་ཆེས་བློ་གཏད་འདྲ་བོ་གཅིག་གི་ཐོག་ནས་ཞུ་གི་ཡོད་རེད། དེ་འདྲ་ཡིན་ཙང་རྒྱ་གཞུང་ཡོད། རྒྱུ་མཚན་མང་པོ་ཡོད། བཤད་མི་དགོས་པ་བྱས། གསལ་ཞིང་རིག་པ་ཤེས་པའི་མཚན་ཉིད། དེ་ལ་དབྱེ་ན་བློ་དང་རིག་པ་གཉིས་ཟེར། དེ་འདྲ་ཡིན་ཙང་བློ་རིག་ཤེས་གསུམ་དོན་གཅིག་མིན་ཟེར། དེ་འདྲ་ཡིན་ཙང་བློ་ཟེར་དེ་ངས་དེ་ཡུལ་གྱི་རྗེས་སུ་འགྲོ་བའི་གཟུང་འཛིན་གྱི་རྣམ་པ་ཅན་གྱི་ཤེས་པ་ཅིག་ལ་བློ་ཟེར་ལབ་ཡོད། ཨ་ནི་ཤེས་པ་ཡེ་ཤེས་རིག་པ་ཟེར་དེ་ངས་དེ་ལ་ཡེ་ཤེས་ལ་བཞག་ན་དེ་ལ་སེམས་སེམས་བྱུང་གི་ངོ་བོ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ཡེ་ཤེས་ཟེར་དེ་དེ་ཡེ་ཤེས་དང་བློ་གཉིས་ཀ་ཤེས་པ་ཡིན་ཟེར། ཡིན་ན་ཡང་ཨ་ནི་ད་ལྟ་དེ་སེམས་སེམས་བྱུང་གི་ཡོད་མེད་ལ་ཁྱད་པར་ཡོད་རེད་ཟེར། འོ་ད་དེ་འདྲ་ཡིན། ལགས་སོ་ལགས། ལགས་སོ། ད་ཁྱེད་ཀྱིས་དེ་ནས་བློ་རིག་ཤེས་གསུམ་དེ་ད་ག་རང་གི་ནང་འཕྲོ་ནས་རེད། ད་ར་བློ་རིག་ཤེས་གསུམ་དེ་དོན་གཅིག་མ་རེད་གསུངས་སོང་། དེ་ག་ནང་བཞིན་དེ་ནས་ང་ཚོ་གི་ད་སེམས་དང་ཡིད་དང་རྣམ་པར་ཤེས་པ་དེ་ཚོ་ཚང་མ་ཨེ་ནས་དོན་གཅིག་བཞག་གི་རེད་བ། དེ་ཁྱེད་ཀྱིས་ད་ལྟ་དེ་ཐེག་པ་ཆེན་པོའི་ལུགས་ནང་བཞིན་བྱས་ན་སེམས་དང་ཡིད་དང་རྣམ་ཤེས་གསུམ་པོ་དེ་དོན་གཅིག་བཞག་གི་ཡིན་དང་མིན། འོ་སེམས་དང་ཡིད་དང་རྣམ་ཤེས་ཟེར་ཡ་དེ་ཚོ་འདྲ་དེ་དོན་གཅིག་རེད་ལ། སེམས་དང་ཡིད་དང་རྣམ་ཤེས་ཟེར་ཡ་དེ་ཚོ་འདྲ་དེ་དོན་གཅིག་རེད། ཡིན་ན་ཡང་ཨ་ནི་ཤེས་པ་ཡིན་ན་སེམས་དང་ཡིད་དང་རྣམ་ཤེས་ལ་སོགས་པ་དེ་ཡིན་དགོས་ཀྱི་མི་འདུག་རེད་བ། ད་སྤྱིར་བཏང་ཨ་ནི་སེམས་ཡིད་རྣམ་ཤེས་གསུམ་དེ་ད་ང་ཚོ་མངོན་པ་མཛོད་དེ་ཚོ་གི་ནང་ལ་ཡང་སེམས་དང་ཡིད་དང་རྣམ་ཤེས་ནི་དོན་གཅིག་སེམས་དང་སེམས་བྱུང་རྣམས་ལ་ནི་བཞག་ཡོང་གི་རེད་དེ། དེ་ནི་ཐེག་པ་ཆེན་པོའི་གི་ལུགས་ནང་བཞིན་བྱས་ན། ལགས་སོ། ད་དེ་ཐེག་པ་འོག་མའི་གི་ལུགས་ལ་དེ་ནི་སེམས་དང་ཡེ་ཤེས་ཀྱི་ཁྱད་པར་བཤད་ཀྱང་རྒྱུ་དེ་ཞེ་དྲག་ཡོད་ས་མ་རེད་ལ། ཡིན་ན་ཐེག་པ་ཆེན་པོའི་ལུགས་ཀྱི་ད་ཁྱེད་ཀྱིས་ད་ལྟ་དོན་གཅིག་རེད་ལབ་ཡོང་དུས་ཙམ་པ་ལ། དེ་ནི་ང་ཚོ་མདོ་ལང་གཤེགས་ལ་སོགས་པ་དེ་ཚོ་གི་ནང་ལ་སེམས་ནི་ཀུན་གཞི་རྣམ་ཤེས་ཏེ། ངར་འཛིན་ཉོན་མོངས་ནི། གང་ཕྱིར་ཡུལ་ལ་འཛིན་བྱེད་པ། དེ་ལ་རྣམ་པར་ཤེས་ཅེས་བརྗོད་ལབ་ན་ཡང་དེ་ཚོ་གི་སྐབས་དེ་ན་ཡང་ངོ་བོ་ཁ་ཁ་བྱས་ནས་བཤད་ཡོང་གི་རེད། དེ་འདི་དུས་ཀྱི་སྐབས་དེ་ལ་སེམས་དང་ཡིད་དང་རྣམ་པར་ཤེས་པ་གསུམ་དེ་དོན་གཅིག་ཆགས་ཀྱི་རེད་པས། འོ་སེམས་དང་ཡིད་དང་རྣམ་པར་ཤེས་པ་གསུམ་དེ་དོན་དག་གཙོ་སེམས་ཡིན་པ་ཙམ་གྱིས་གཅིག་པ་རེད། སེམས་དང་ཡེ་ཤེས་གཉིས་སུ་ཕྱེ་བའི་སེམས་ཡིན་པ་དེ་གཅིག་པ་རེད། ཡིན་ན་ཡང་ཁོ་རང་འཇུག་སྟངས་ཡུལ་ལ་མ་འདྲ་བ་ཡོང་གི་རེད་བ་ལ། ད་དེ་ནས་ཁྱེད་ཀྱིས་ད་ལྟ་འདི་སངས་རྒྱས་ཀྱི་ས་ལ། རྣམ་ཤེས་དེ་དང་ཡང་ན་སེམས་སེམས་བྱུང་དེ་མེད་པ་དེ་ལ་ད་ང་ཚོ་དབུ་མ་འཇུག་པའི་གི་ནང་ལ་ཤེས་བྱའི་བུད་ཤིང་སྐམ་པོ་མ་ལུས་པ། སྲེག་པར་བྱེད་དེ་རྐྱེན་རྣམས་ཀྱིས། དེ་ཚེ་སྐྱེ་བ་མེད་ཅིང་འགག་པ་མེད། སེམས་འགགས་པ་དེ་ཀུན་ཡིན་མངོན་སུམ་ཟེར་ལབ་པའི་གི་ལུང་འདི་ལ་བརྟེན་ནས་གསུང་གི་འདུག་ག། ལགས་སོ། དེ་ཡིན་སོང་དུས་ཙམ་པ་ལ་ད་སངས་རྒྱས་ཀྱི་ས་ལ་དེ་ནས་སེམས་སེམས་བྱུང་དེ་མེད། ད་སངས་རྒྱས་ཀྱི་ས་ལ་དེ་ནས་ང་ཚོ་གི་ད་ཤེས་བྱ་ཚང་མ་མེད་ལབ་དགོས་ཀྱི་རེད་བ། ག་འདྲ་ཅིག་རེད་རོ། ཡུལ་ཅན་གྱི་ཡིད་ཤེས་དེ་མེད་སོང་ན་ད་ཡུལ་ཚང་མ་ཡང་མེད་ཟེར་དགོས་ཀྱི་རེད་བ། ད་འདི་གི་ནང་ལ་ཁོ་རང་ཤེས་བྱའི་བུད་ཤིང་སྐམ་པོ་མ་ལུས་པ་ལབ་པ་འདུག་ད་ཨེ་ནི་སངས་རྒྱས་ཀྱི་ས་ལ་ད་ཡུལ་ཚང་མ་ཁྱོན་ནས་སྣང་ཡ་མེད་པ་འདྲ་བོ་དེ་འདྲ་ཅིག་རེད་བས། ག་འདྲ་རེད། ལགས་སོ། ད་འདི་མདོ་ཕྱོགས་ཀྱི་རྒྱ་ཆེ་བ་ཡིན་ན་ཨ་ནི་སངས་རྒྱས་ཀྱི་རྒྱུད་ལ་སེམས་དང་སེམས་བྱུང་མེད་ན་ཡང་ཨ་ནི་དེ་སེམས་མེད་བེམ་པོའི་རང་བཞིན་དེ་འདྲའི་བའི་ས་ཁ་ནང་གི་ཆགས་ཀྱི་རེད་བས་ཟེར་ན་དེ་རྩ་བ་ཉིད་ནས་ཆགས་ཀྱི་མ་རེད་ཟེར། དེ་འདྲ་ཡིན་ཙང་ཡུལ་གྱི་གནས་ལུགས་ཤེས་མཁན་ཡག་ཤོས་དེ་ཡེ་ཤེས་རེད་དེ་ཡོད་རེད་ཟེར་ཞུ་ཡ། ཐུགས་རྗེ་གནང་། གླེང་སློང་བ་ལ། ཨ་ནི་དྲི་བ་མར་གཤམ་ལ་ཕུལ་ཡ་ཡིན། ངས་ད་ཅི་མཚན་ཐོ་གནང་བ་ནང་བཞིན་བྱས་ནས་མར་དེ་ཞུ་ཡ་ཡིན། མཚན་བཏོན་ཡིན། ཨ་ནི་དང་པོ་དེ་ཡང་དྲི་བ་མང་པོ་ཡོད་ན་ཚང་མས་ཀྱི་ཨ་ནི་དྲི་བ་རེ་རེ་གནང་རོགས་གནང་། ཨ་ནི་ད་ཅི་གསུངས་པ་ནང་བཞིན་བྱས་ནས་རྒྱབ་ལྗོངས་ཞེ་དྲག་མ་དགོས་བྱས་ཁ་ཐུག་ལ། དགེ་བཤེས་ཀླུ་སྒྲུབ་བསྟན་དར་ལགས། ཚང་མ་ལ་ཞོགས་པ་བདེ་ལེགས་ཞུ་བ་དང་ལྷན་དུ་ད་དྲི་བ་གཅིག་གཅིག་ཟེར་དུས་འདི་ག་རེ་བཏང་དགོས་པ་ཡིན་ནའང་མགོ་ཚོས་ཀྱི་མི་འདུག་སྟེ། གནད་འགག་ཆེན་པོ་མང་པོ་ཞེ་པོ་ཅིག་འདུག་ཤེས་དགོས་པ་ད་དོན་དག་རྡོག་རྡོག་ཧ་གོ་ཉན་སྤྲོ་བོ་མང་པོ་ཞེ་པོ་ཅིག་འདུག་ད་ག་འདྲ་འདྲ་ཞིག་བཏང་དགོས་ཡིན་ན་ད་གཅིག་གདམ་ཡ་རེད་བ་ན། སྔོན་ལ་རེ་གནང་ཤག་ད་སྔོན་ལ་རེ་གནང་ཤག་དེ་རྗེས་ལ་གལ་སྲིད་ཅི་འདྲ་རྗེས་ལ་ཕུལ་ཆོག་ཨོ་ལགས་སོ་ལགས་སོ་ལགས་སོ། ད་དེ་སྤྱིར་བཏང་ནས་ང་ཚོ་འདིར་བགྲོ་གླེང་ཆེན་པོ་འདི་རིགས་ཀྱི་སྐབས་དེ་ལ་ད་ནམ་རྒྱུན་ང་ཚོས་གཅིག་པ་གཅིག་པ་ཡིན་བསྡད་མཁན་ཚིག་ཟིན་ཆུང་ཆུང་དེ་རིགས་དེ་ཏོག་ཙམ་ཡོད་བསྡད་མཁན་ནང་ལ་རྩོད་པ་ཞེ་དྲག་མ་གནང་ན་བསམ་དྲན་གྱི་འདུག་ང་ཚོ་འདི་གནད་འགག་ཆེ་ཆེ་དེ་ཚོ་མི་འདྲ་ས་དེ། ད་ལྟ་རྒན་གྱི་རྩོམ་ཤོག་འདི་ནང་ལ་སོང་འོང་དུས་སྒང་ལ་ད་ལྟ་འདི་གི་བདེ་གཤེགས་སྙིང་པོ། ཀུན་འགྲོ་ཡོངས་ལ་ཁྱབ། སེམས་ནི་རྒྱ་ཆེན་མཆོག་ཏུ་རབ་བསྐྱེད་དེ་ཟེར་ནས་ད་བདེ་གཤེགས་སྙིང་པོ་སྐད་ཆ་དེ་གསུངས་འོང་དུས་སྒང་ལ་འདི་དེ་ཡང་ང་ཚོས་ཅིག་གྲུབ་མཐའ་སོ་སོ་གི་ཅིག་ཟིན་མཚམས་དང་བསམ་བློ་བཏང་ས་མི་འདྲ་བ་ཤུགས་ཆེན་པོ་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཅིག་རེད་དེ། ཕྱི་ད་ལྟོས་ཟེར་འོང་དུས་སྒང་ལ་ད་ང་ཚོས་ཡིན་ན་སྤྱིར་བཏང་ནས་རི་བོ་དགེ་ལྡན་པའི་ཕྱོགས་ལ་ཡིན་ན་མདོ་ཕྱོགས་དང་སྔགས་ཕྱོགས་ཟེར་དུས་དཔེ་ཁ་ཁ་བྱེད། ནམ་རྒྱུན་གྱི་རི་དགེ་ལྡན་པའི་གཞུང་མང་པོ་ཅིག་གི་ནང་ལ་ད་རྒན་ཧ་ལམ་ཆགས་ཀྱི་ཡོད་ས་རེད། ད་ཅིག་ས་སྐྱ་དང་གཞན་པ་མང་པོ་ཅིག་གིས་མདོ་ཕྱོགས་སྔགས་ཕྱོགས་གཉིས་དཀྲུགས་བཞག་ཡོད་རེད་ཟེར་ཡ་གི་དེ་འདྲ་གི་བཤད་རྒྱུན་ཡང་ཤུགས་ཆེན་པོ་ཡོད་རེད། ཤུགས་ཆེན་པོ་ཡོད་རེད། བྱས་ཙང་དེ་ཟེར་ཡོང་དུས་སྒང་ལ་ད་ད་ལྟ་ང་ཚོས་བདེ་གཤེགས་སྙིང་པོ་ཟེར་གསུངས་ཡོང་དུས་སྒང་ལ་ད་མདོ་ཕྱོགས་ཀྱི་སྐད་ཆ་དེ་མ་གོ་བ་བྱེད་ཤོག་རྣམ་པ་ཚོས་འདི་ནི་བདེ་གཤེགས་སྙིང་པོ་ཟེར་ནས་སེམས་དེ་འདྲ་ཅིག་ས་རིག་གི་ཆ་ཅིག་བཤད་བསྡད་པ་དེ་དང་ང་ཚོས་ཡིན་ན་སྔགས་ཕྱོགས་ལ་ཡིན་ན། གཟུང་འཛིན་གཉིས་མེད་ཀྱི་ཤེས་པ་ཟེར་ནའང་འདྲ། གང་ལྟར་ཀྱང་སྙིགས་མའི་ཡེ་ཤེས་ཟེར་ཡ་གི་གདོད་མའི་ཤེས་པ་ཅིག་བཞག་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡོང་དུས་སྒང་ལ་ང་ཚོ་ཏོག་ཙམ་མ་ད་ལྟ་རྒན་གྱི་འདི་ནང་གི་ཅིག་ད་གཞུང་མང་པོ་ཅིག་གི་ནང་ལ་བ་ཁྱད་ཆོས་བརྩི་སྟངས་དེ་ལྟ་བསྡད་པ་ཡིན་ན་དེ་གཉིས་ཀྱི་གཅིག་པ་གཅིག་རྐྱང་ཡིན་པའི་བཟོ་འདྲ་ཞིག་འདུག་ད་ཡིན་ནའང་རྒན་གྱིས་ད་དེ་གཉིས་ཀ་ལ་ཁྱད་པར་འདྲ་བོ་མི་འདྲ་བ་ག་འདྲས་བཟོ་གི་ཡོད་ན་དེ་ནི་སྤྱིར་བཏང་དེ་གཅིག་བྱས། ད་དེ་ནི་ད་དྲི་བ་གཅིག་མ་གཏོགས་ཡོད་མ་རེད་བ། ཡ་ཡང་། ག་རེ་ཟ། གཙོ་བོ་དེ་ད་སེམས་དུ་ཀ་བདེ་གཤེགས་སྙིང་པོ་ཟེར་དེ་ངས་དེ། བདེ་གཤེགས་སྙིང་པོ་ཟེར་བསྡད་པ་དེ་ད་རྒན་རྣམ་པ་ཚོས་མདོ་སྔགས་ཁྱད་པར་ཞེ་དྲག་གསུང་གི་ཡོད་ཡིན་ན་ག་འདྲས་ཡིན་ན་ད་དོན་དག་རྡོག་རྡོག་ད་ལྟ་རྒན་གྱི་འདི་ནང་གི་བདེ་གཤེགས་སྙིང་པོ་ཀུན་ཁྱབ་དཔེ་ཆ་ཚང་ཞིག་གསུངས་བསྡད་པ་དེ་ང་ཚོ་ཡིན་ན་སྔགས་ཕྱོགས་ལ། སྙིགས་མའི་ཡེ་ཤེས་ཟེར་ནས་གདོད་མའི་ཡེ་ཤེས་ཟེར་ནས་སྙིགས་མའི་ཡེ་ཤེས་དེ་བཞག་གི་ཡོད་རེད། དེ་དང་རྣམ་པ་ཚོའི་གཞུང་ནང་ནས་བདེ་གཤེགས་སྙིང་པོ་ཁྱད་ཆོས་བརྩི་སྟངས་དེ་ལྟ་བསྡད་པ་ཡིན་ན་གཅིག་པ་གཅིག་རྐྱང་ཡིན་པའི་བཟོ་འདྲ་ཞིག་འདུག་ཡིན་ནའང་ད་དེ་གཉིས་ཀ་ངོས་འཛིན་འདྲ་བོ་དེ་ཁྱད་པར་ག་འདྲ་འདྲ་ཞིག་གནང་གི་ཡོད་ཡིན་ན་ག་འདྲ་ཡིན་ན་མདོ་ཕྱོགས་དང་སྔགས་ཕྱོགས་ལ་བདེ་གཤེགས་སྙིང་པོའི་ངོས་འཛིན་ལ་ཁྱད་པར་ཡོད་རེད་ཡོད་མ་རེད་ག་འདྲ་ཞིག་རེད། ལགས་སོ་ལགས། ད་སྤྱིར་བཏང་ད་ལྟ་དེ་གཉུག་སེམས་ཟེར་ནས་ང་ཚོ་ད་སྔ་འགྱུར་གྱི་གཞུང་གི་ནང་ལ་གཉུག་སེམས་ཟེར་གི་མ་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ནས་ད་གཞི་དུས་ཀྱི་ཡེ་ཤེས་ཟེར། ལམ་དུས་ཀྱི་ཡེ་ཤེས་ཟེར། འབྲས་དུས་ཀྱི་ཡེ་ཤེས་ཟེར་ནས་ཟེར་གི་ཡོད་རེད། ཡིན་ན་ཡང་ད་དེ་འདྲའི་གི་ཡེ་ཤེས་ཟེར་ཡ་དེ་ངོ་བོ་བཞག་ཕྱིན་ཆད་ཨ་ནི་རྩ་བ་ཉིད་ནས་སེམས་སེམས་བྱུང་གི་ངོ་བོ་བྱེད་པ་ཅིག་རྩ་བ་ཉིད་ནས་ཤེས་དགོས་མ། གཉུག་སེམས་ཟེར་ནས། ཨ་ལེ་ད་སེམས་སེམས་བྱུང་གི་ངོ་བོ་དེ་རྣམ་པ་ཚོ་རྟོག་ཞིབ་གནང་ཚར་སོང་། དེ་མོ་བ་ཅིག་ད། དེ་རེད། དེ་ད་ལྟ་དེ་ལ། དེ་དང་ད་རེད་རེད་ལ། ཧ་ལམ་དེ་ལ་གཉུག་སེམས་ཟེར་ནས་ད་དཔེར་ན་རི་བོ་དགེ་ལྡན་པའི་ཕྱོགས་ནས་སྐད་ཆ་བཤད་ན་སེམས་དང་སེམས་བྱུང་ལས་འདས་རྒྱ་འཇུག་གི་ཨ་ནི་ད་ལྟ་དེ་ས་རིག་གི་རྣམ་པ་ཅིག་རྩ་བ་ཉིད་ནས་ཤེས་ཀྱི་མ་རེད་བ་ལ། དེ་འདྲ་ཡིན་ཙང་ད་ང་ཚོ་གི་ཕྱོགས་ནས་བཤད་ན་ཡུལ་དང་པོ་ནས་ཨ་ནི་གཞི་དུས་ཀྱི་རིགས་ཁམས་དེ་གཞི་དུས་ཀྱི་ཡེ་ཤེས་ཡིན་ན་རེད། ལམ་དུས་ཀྱི་ཡེ་ཤེས་ཡིན་ན་རེད། འབྲས་དུས་ཀྱི་ཡེ་ཤེས་ཡིན་ན་རེད། སེམས་སེམས་བྱུང་གི་ངོ་བོ་བྱེད་པ་ཅིག་རྩ་བ་ཉིད་ནས་མེད། ཨ་ནི་ཐབས་ལ་བརྟེན་ནས་མངོན་དུ་བྱེད་མ་བྱེད་དང་ཨ་ནི་གང་ཟག་དེ་རྒྱུད་ལ་བྱེད་པ་འཇུག་མ་འཇུག་ལ་སོགས་པ་དེ་འདྲའི་གི་མདོ་དང་སྔགས་ལ་སོགས་པ་ལ་ཨ་ནི་ཁ་གསལ་མ་གསལ་གི་དེ་འདྲའི་གི་ཁྱད་པར་ཡོད་རེད། ལགས་སོ། ཐུགས་རྗེ་གནང་། ལགས་ཐུགས་རྗེ་གནང་། ད་འདི་ང་ད་ལྟ་གསལ་བཤད་ཞུ་ཡ་ཅིག་ལ་ང་ཚོ་འདི་བགྲོ་གླེང་རང་ཡིན་པ་ཡིན་དུས་ཡ་བཀའ་འདྲི་གནང་འདི་ལ་ལན་ཅིག་གནང་གི་རེད། འདི་ད་ག་རང་ལན་འདི་ཐེབས་ཡོད་ན་རེད་མེད་ན་ཁོ་བགྲོ་གླེང་རྣམ་པ་ཡིན་པ་ཡིན་དུས་ཐུགས་སུ་བཏང་རོགས་གནང་། རྒྱུ་མ་ཕུ་འདེད་ཆོས་ར་ནང་བཞིན་བྱས་ཡོད་ན་འདི་ཚར་གི་མི་འདུག་ཨོ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། དེའི་རྗེས་ལ་སློབ་དཔོན་ཚུལ་ཁྲིམས་དར་རྒྱས་ལགས། སློབ་དཔོན་ཚུལ་ཁྲིམས་དར་རྒྱས་ལགས། ལགས་སོ། འདི་ནི་དྲི་བ་ཆུང་ཆུང་ཙམ། ད་ལྟ་ང་ཚོ་ཀུན་མཁྱེན་ཆེན་པོའི་གཞུང་གི་ནང་ལོགས་ལ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་པོ་དེ་ངོ་བོ་གཅིག་ཡིན་པ་ཅིག་ར། དེ་ཡང་ངོ་བོ་གཅིག་ཡིན་པ་ཙམ་དུ་མ་ཟད་དངོས་པོ་གཅིག་ཡིན་པ་འདྲ་བཤད་ཡོང་གི་འདུག་ དངོས་པོ་གཅིག་ད་དོན་ལ་ད་ཞེ་སྡང་གི་ཤེས་ཡོང་དེ་ངོ་བོ་གཅིག་ཟེར་དེ་དོན་ལ་གཅིག་ཡིན་པ་དེ་ཨ་ནི་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་ད་ཚད་མ་དང་དེ་ཚོ་ནང་ལ་ང་ཚོ་ལྟ་འོང་ཙམ་པ་ལ་ངོ་བོ་གཅིག་ཟེར་དེ་དོན་ལ་གཅིག་རེད། ལྡོག་ཆ་དེ་སྒོ་ནས་སོ་སོ་བྱ་བྱ་གཅིག་ཡོད་ར། དེ་ཙམ་པ་ལ་ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་པོ་དང་པོ་ནས་མཉམ་དུ་སྐྱེས་བཞག་པ་ཟེར་ཁྱོད་རང་ངོས་འཛིན་བྱེད་ཀྱི་ཡོད་ད། ག་འདྲ་ཡིན་ན། དེ་འདྲའི་བཤད་སོང་ན་མདོ་གི་ནང་ལོགས་ལ་ག་རེ་ཟེར་ན། སྨོན་པ་སེམས་བསྐྱེད་དེ་ལས་སླ་བོ་སྐྱེ་སླ་བོ་དང་། འཇུག་པ་སེམས་བསྐྱེད་དེ་ལས་ཀྱི་ཨ་ནི་དཀའ་བ་ཡིན་པ་མདོ་གི་ནང་གསུང་གོ་ད། དེ་ཚོ་ཅིག་ག་འདྲ་འགྲོ། ལགས་སོ་ལགས། ལགས་སོ། ད་སྤྱིར་བཏང་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་དེ་ངས་དེ་གི་ཁྱད་པར་དེ་དཔེ་མ་ཟད་ང་ཚོ་ཨ་ནི་རྒྱ་བོད་ཀྱི་གཞུང་གི་ནང་ལོགས་ལ་ཧ་ཅང་གི་ཁྱད་པར་བཤད་མཁན་ཚོ་དང་རྒྱས་པོ་རེད། མང་པོ་རེད། རེད་བ་ལ། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་སྔ་འགྱུར་གྱི་གཞུང་གི་ནང་ལོགས་བཟོ་ན་དེ་གཉིས་ཀྱི་ཁྱད་པར་མང་པོ་གསུང་གི་འདུག་དེ་འདྲ་ཡིན་ཙང་ད་ང་རང་གི་བསམ་སྟངས་དེ་ག་ལ་ད་ལྟ་དེ་སྨོན་པ་ཙམ་ཟེར་ཡ་ཅིག་དང་འཇུག་པ་སེམས་བསྐྱེད་ཟེར་ནས་སྐད་ཆ་བཤད་ན་གཙོ་བོ་དེ་བྱང་ཆུབ་དོན་གཉེར་གྱི་འགྲོ་བ་འདི་དང་འགྲོ་བ་ཡི་བྱེ་བྲག་ཇི་ལྟར་ཤེས་པ་ཟེར་ནས་དེ་འདྲའི་བྱང་ཆུབ་དོན་གཉེར་གྱི་འདུན་པའི་ཆ་ནས་ཨ་ནི་སྨོན་པ་དང་ཨ་ནི་སྦྱོར་བ་ལ་འཇུག་པའི་ཆ་རོ། དེ་ནས་ད་དེ་གི་ཉམས་ལེན་ལ་དངོས་སུ་ཕར་འཇུག་སྟངས་ཀྱི་ཆ་ནས་སྐད་ཆ་བཤད་ན་འཇུག་པ་ཟེར། དེའི་ཆ་ནས་སྐད་ཆ་བཤད་ན་སྨོན་པ་དང་འཇུག་པ་གཉིས་པོ་དེ་ད་དོན་གྱི་ངོ་བོ་དབྱེར་མེད་ཟེར་ཏེ་བྱས་མི་རྟག་ན་ཡ་གཅིག་ལ་ཡང་གཅིག་ཡིན་པས་ཁྱབ་ཟེར་ཏེ་རྩ་བ་ཉིད་ནས་ཡོང་ཐུབ་ཡ་མི་འདུག་ཡིན་ན་ཡང་ད་བྱང་ཆུབ་སེམས་དཔའ་གཅིག་གིས་ཡང་མི་དགེ་ལ་ག་དེར་འཇུག་སྡོམ་རང་རྒྱུད་ལ་སྐྱེས་བྱས་ནས་མི་དགེ་བྱང་སེམས་ཚོགས་ལམ་དང་ད་མཐོང་ལམ་ལ་སོགས་པ་སྦྱོར་ལམ་ལ་སོགས་པ་དེ་ནས་ཡང་སླེབས་ཡོང་དུས་ག་ལ་རང་གི་ཉམས་ལེན་གྱི་ཚུལ་དུ་སོང་ན་ཨ་ནི་གང་ཟག་གི་ཚུལ་དུ་ད་ཉམས་སུ་ག་དེར་གཅིག་གྲོགས་གཅིག་ཏུ་ཉམས་སུ་ལེན་ཟེར་ཡ་དེ་ཕལ་ཆེར་གང་ཟག་གཅིག་གི་རྒྱུད་ལ་གཉིས་ཀའི་ངོ་བོ་ཡོད་ཆོག་པ་གཅིག་ཡོང་ཆོག་དགོས་ས་རེད། དེ་འདྲའི་གཅིག་ལ་བསམ་བློ་བཏང་མིན་པ་མ་གཏོགས་ཨ་ནི་ཁོ་རང་ད་ག་དུས་ཡིན་ན་རྣམ་པ་ཀུན་ཏུ་ཨ་ནི་ཚང་མ་ལ་ཁྱབ་ཟེར་ན་ཏོག་ཙམ་དཀའ་ལས་ཁག་པོ་ཅིག་ག་རེ་ཡོང་གི་འདུག་ལབ་ན། ཀུན་མཁྱེན་གཞུང་ཁོ་རང་ནང་ལོགས་ལ། སྨོན་པ་སེམས་བསྐྱེད་དེ་ཚད་མེད་ཟེར་བ་འདུག་ཨ་ནི་ད་ལྟ་དེ་འཇུག་པ་སེམས་བསྐྱེད་ཟེར་བཤད་ཡོང་དུས་ག་ལ་ཨ་ནི་ད་ལྟ་དེ་སྦྱིན་སོགས་ཕར་ཕྱིན་དྲུག་གི་ཆ་ཤས་ཀྱི་ཚུལ་དུ་གསུངས་སྟངས་རིམ་པ་གཉིས་འདྲ་བོ་ཅིག་སླེབས་ཀྱི་འདུག་དེ་འདྲ་ཡིན་ཙང་ད་ལྟ་དེ་བྱས་མི་རྟག་ནང་བཞིན་ད་ཚང་མ་ལ་ཁྱབ་ཟེར་ན་ཏོག་ཙམ་དཀའ་ལས་ཁག་པོ། ལགས་སོ། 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 དེའི་རྗེས་ལ་སློབ་དཔོན་ཚུལ་ཁྲིམས་ལགས། སློབ་དཔོན་ཚུལ་ཁྲིམས་ལགས། ལགས་སོ། ཨ་ནི་ཚེ་རིང་སྦྱིན་པ་ལགས་བཀྲ་ཤིས་བདེ་ལེགས་ཞུ། ད་རྒན་གྱིས་ལབ་ན་ཨ་ནི་ཐེག་ཆེན་གྱི་ལམ་ཡིན་ན་ཐེག་ཆེན་གྱི་སེམས་བསྐྱེད་ཡིན་པས་ཁྱབ་ཟེར་དེ་འདྲ་གསུངས་བསྡད་ཀྱི་འདུག་ལགས་སོ་ལགས། དེ་རྩ་བའི་དམ་བཅའ་ཡིན་ཟེར་ད། རེད་བ། ལགས་སོ། ཡིན་ན་དེ་ནས་ད་དཔེར་ན་སྦྱོར་ལམ་པའི་རྒྱུད་ཀྱི་ཨ་ནི་མི་རྟག་པ་རྟོགས་པའི་ག་རེ་དགོས་ལམ་གྱི་ངོ་བོ་གྱུར་པའི་ཨ་ནི་དེ་ཅི་ཡོད་རེད་ད་ཡོད་མ་རེད། ལགས་སོ། ཡོད་རེད་ལགས། དེ་ཨ་ནི་སེམས་བསྐྱེད་ཡིན་སྟངས་འདྲ་བོ་དེ་ག་རེ་འགྲོ་རེད། དེ་རེད་ཤག་ལགས། ད་ང་ཚོ་འདི་བྱེད་རང་འདི་གི་ནང་ལ་སྤྱིར་བཏང་ངས་དེ་བྲིས་བཞག་ཡོད། ཨ་ནི་སེམས་བསྐྱེད་ཀྱི་དམིགས་ཡུལ་ཆེན་པོ་གཉིས་དེ་ག་རེ་རེད་ཟེར་ལབ་ན། གཞན་དོན། ངས་ལབ་ཡ་དེ་མཚན་གཞི་དེ་རེད་ད། ངས་དེ་བསམ་བློ་བཏང་རེད་བ་ལགས། ངས་དེ་ཚང་མ་བུམ་པ་མི་རྟག་པ་རྟོགས་པའི་ལམ་གྱི་ངོ་བོ་གྱུར་པའི་སེམས་བསྐྱེད་ཀྱི་ཡོད། ལམ་གྱི་ངོ་བོ་གྱུར་ཡོད་དམ་མེད། ལགས་སོ་ལགས། དེ་ཀུན་རྫོབ་སེམས་བསྐྱེད་མ་གཏོགས་སེམས་བསྐྱེད་ཟེར་དུས་ག་ལ་རྩ་བའི་ཆ་ནས་ཨ་ནི་ག་རེ་སྙིང་རྗེ་གཞན་དོན་ལ་དམིགས་པ་དང་ཤེས་རབ་ཀྱི་རྫོགས་བྱང་ལ་དམིགས་པ་ཟེར་ཡ་དེ་གཞི་བཞག་ནས། རེད་བ། དེ་ད་དེའི་བྱང་ཆུབ་སེམས་དཔའི་ཉམས་ལེན་བཟོ་ཡོང་དུས་ག་ལ་ད་དེའི་ཚུལ་ལས་མི་འདའ་བ་ཚང་མ་ལམ་ཉམས་ལེན་བཟོ་དགོས་འདུག་བ། དེ་འདྲ་ཡིན་ཙང་དེའི་བྱང་ཆུབ་སེམས་དཔའི་གཞུང་ལམ་པའི་ད་བུམ་པ་མི་རྟག་བློ་ན་འདྲ། རང་རྒྱུད་གཞན་རྒྱུད་ག་བ་མི་རྟག་པ་བློ་ན་འདྲ། ད་གང་ལྟར་གྱི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ལམ་ཡིན་ཕྱིན་ཆད་གཞན་དོན་འབའ་ཞིག་གི་ཆེད་དུ་ཉམས་སུ་བླང་མཁན་ཅིག་མ་གཏོགས་རང་དོན་སྤུ་ཙམ་དུ་འགྲིག་གི་མི་འདུག་བ། དེ་འདྲ་ཡིན་ཙང་ད་དེའི་བྱང་ཆུབ་སེམས་དཔའི་གི་ཉམས་ལེན་དེ་དངོས་སུ་མི་དགེ་རྒྱུ་ཡི་འདུན་པ་སྙིང་རྗེ་ཆེན་པོའི་གི་དམིགས་པ་དང་གྲོགས་ཀྱི་འདུན་པ་བྱང་ཆུབ་དོན་གཉེར་གྱི་འདུན་པའི་དམིགས་པ་དེ་གཉིས་ཀྱི་གཞིར་བཟུང་ནས་ད་གང་ཉམས་ལེན་བྱེད་པ་དེ་ད་ག་རང་གཞན་དོན་གྱི་ཆེད་དུ་ཡིན་ཙང་ཨ་ནི་ད་ག་རང་མི་རྟག་པ་རྟོགས་པའི་བློ་དེ་ད་ག་རང་ཨ་ནི་དེ་རྒྱུ་དེ་གཉིས་ལ་བརྟེན་ནས་ལམ་གྱི་ངོ་བོ་བྱེད་པ་ཡིན་ཙང་ད་ག་རང་སེམས་བསྐྱེད་ཡིན་ཟེར། སེམས་བསྐྱེད་ཆགས་སྟངས་དེ་དེ། ལགས་སོ། ཐུགས་རྗེ་གནང་། དེའི་རྗེས་ལ་ལྷ་རམས་པ་བློ་བཟང་རྒྱ་མཚོ་ལགས། རྒན་ལ་དྲི་བ་ཞུ་ཡ་དེ་ད་ལྟ་མང་པོ་མེད་ད། ཐེག་ཆེན་སེམས་བསྐྱེད་ལ་སེམས་དང་སེམས་བྱུང་གཉིས་ཀའི་ངོ་བོ་ཡོད་ཟེར་ཏེ་དེའི་སྐོར་ལ་དྲི་བ་ཅིག་བཏང་ཡོད། ལགས་སོ་ལགས། ད་ག་རེ་རེད་ཟེར་ན་རྒན་གྱིས་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་དེ་ཁུངས་གཏུགས་འདུག་ཨ། འཕགས་པ་ཐོགས་མེད་ཀྱིས་བྱང་ས་ནང་ལོགས་ལ་ཐེག་ཆེན་སེམས་བསྐྱེད་སེམས་བྱུང་ཡིན་ཟེར་གྱི་ཚིག་ཅིག་མི་འདུག་ཨ། བྱང་ས་ནང་ལོགས་ལ་སེམས་ཡིན་པ་དེ་ཕལ་ཆེར་ང་གྲངས་ཀ་བརྒྱབ་ཡིན་བཅོས་སུ་འདུག་ད་ཡིན་ན་ཡང་དེའི་ནང་ལོགས་ལ་སྨོན་ལམ་ཟེར་ཡ་ཁ་ཤས་ཡོང་གི་རེད། མདོ་སྡེ་རྒྱན་གྱི་གནས་སྐབས་སུ་སྤྲོ་བ་ཆེ་དང་བརྩོན་པ་ཆེ་དོན་ཆེ་བ་དང་འབྱུང་བ་ཆེ། ཨ་ནི་དོན་གཉིས་ལྡན་པའི་སེམས་སྦྱོང་བ་ཟེར་འདུག་ཨ། འདུག་ག་དེ་ཡིན་དུས་གྲངས་ཀ་མང་ཉུང་འོས་བསྡུ་འདྲ་བོ་བྱས་ན་ཕལ་ཆེར་འཕགས་པ་ཐོགས་མེད་ཀྱི་གཙོ་སེམས་སྒང་ལ་འགྲོ་བའི་བཟོ་འདྲ་ཅིག་ཡོད་རེད། འོ་དེ་བྱེད་དུས་ཡང་དེ་རྒན་དེ་ཁོང་ག་འདྲ་འགྲོ་གི་ཡོད་ན་མེད་ན། ད་དེ་ནས་ད་དོན་དམ་སེམས་བསྐྱེད་དེ་ས་དང་པོ་ནས་སླེབས་ཀྱི་ཡོད་རེད་བ། དོན་དམ་སེམས་བསྐྱེད་དེ། དེའི་ཉེར་ལེན་ག་རེ་ག་རིགས་མཐུན་གྱི་རྒྱུ་ཅིག་ཡག་པོ་སྤྲོས་བྲལ་མངོན་སུམ་རྟོགས་རེད་བ། རིགས་མཐུན་གྱི་རྒྱུ་ཅིག་སྔ་མ་ཡོད་རེད་ཡོད་མ་རེད། རིགས་མཐུན་གྱི་རྒྱུ། རིགས་མཐུན་རྒྱུ་ག་རེ་ཡག་ས་དང་པོ་དོན་དམ་སེམས་སྤྲོས་བྲལ་མངོན་སུམ་རྟོགས་པའི་ཡེ་ཤེས་ཀྱི་ཐོག་མ་ཆགས་རེད་བ། ལགས་སོ་ལགས་སོ། དེ་རིགས་མཐུན་སྔ་མ་སྦྱོར་ལམ་གྱི་གནས་སྐབས་སུ་མཐའ་བཞི་ཡི་སྤྲོས་བྲལ་དེ་རྟོགས་ཡོད་རེད་ཡོད་མ་རེད། ད་ཁོ་རིགས་མཐུན་པ་ཅིག་སླེབས་དགོས་ཀྱི་རེད་བ། ཨོ་ལགས་སོ། འདི་གཞི་དུས་ཡེ་ཤེས་བཞག་ཟེར་དེ། མ་རིགས་མཐུན་སྟངས་ཀྱི་ཨོ། གཞི་དུས་ཀྱི་ཡེ་ཤེས་ཁོ་ཟག་མེད་དཔེར་ན་ང་ཚོ་སེམས་ཙམ་པའི་ལུགས་ལ་ད་ལྟ་དེ་ཟག་མེད་སེམས་ཀྱི་ས་བོན་ཟེར་ཡ་དེ་རང་རྒྱུད་ལ་ཡོད་པའི་སྟོབས་ཀྱིས་ཟག་མེད་ཀྱི་ཆོས་ཉམས་ལེན་ག་འདྲས་ཅིག་བྱས་ན་རང་གི་རྒྱུད་ལ་འཇུག་ཐུབ་ཡ་དེ་དེའི་རྒྱུ་ནས་བཤད་ཀྱི་འདུག་ལ། ད་ཧ་གོ་སོང་། དེ་ཡིན་ཙང་ད་ལྟ་དེ་གཞི་དུས་ཀྱི་ཡེ་ཤེས་དེ་སེམས་ཅན་ཚང་མའི་གི་རྒྱུད་ལ་རིགས་ཁམས་བདེ་བ། ལགས་སོ་ལགས་སོ་ལགས་སོ་རྒན་ལགས། རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་སེམས་ཅན་དེའི་རྒྱུད་ལ་ཡོད་པ་ཡིན་ཙང་གང་ཟག་དེ་གི་ཉམས་ལེན་བཟོ་ཡོང་དུས་ག་ལ་ཟག་མེད་ཀྱི་ཆོས་རང་གི་རྒྱུད་ལ་རྟོགས་པ་སྐྱེ་ཐུབ་ཡ་དེ་འོ་ན་ཟག་མེད་ཀྱི་ཆོས་ད་ལྟ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་གཞི་དུས་ཀྱི་ཡེ་ཤེས་ཟེར་ཡ་དེ་འོ་ད་དེ་རང་རྒྱུད་ལ་ཡོད་པའི་སྟོབས་ཀྱིས་ཡིན། དང་པོ་དེ། དང་པོ་དེ་ག་རེ། མ་རེད། ཐེག་ཆེན་སེམས་བསྐྱེད་ལ་སེམས་སེམས་བྱུང་གཉིས་ཀའི་ཆ་ཡོད་གསུངས་པ་རེད་བ། ལགས་སོ་ལགས་སོ་ལགས་སོ། འོ་ད་དེ་ང་ཚོ་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་གྱི་བསྟན་པ་རྣམས་ཀྱི་སྨོན་ལམ་ནི་སེམས་པ་འདུན་དང་བཅས་པའོ་ཟེར། སྨོན་ལམ་ནི་དེ་ནི་སེམས་འདུན་པ་དེ་སྨོན་ལམ་གྱི་ངོ་བོ་བཤད་ཀྱང་སྨོན་ལམ་སེམས་བྱུང་ངོ་བོ་བཤད་རེད་བ་ལ། སྨོན་ལམ་ནི་དོན་དུ་གཉེར་བ་དེ་ཟེར་འགྲེལ་པ་དོན་གསལ་ནང་གསུངས་ཡོད་རེད། འོ་ད་དེ་གཙོ་བོ་དེ་དེ་ཡིན། ད་སློབ་དཔོན་དབྱིག་གཉེན་གྱི་མདོ་སྡེ་རྒྱན་འགྲེལ་པ་ནང་དུ་བསྟན་འདུག་བ། ཡིན་ན་འཕགས་པ་ཐོགས་མེད་གཙོ་བོ་ཁུངས་གཏུགས་ས་བྱང་ས་རེད་བ། ད་ལྟ་མདོ་སྡེ་རྒྱན་དང་ད་ལྟ་དེ་བསྟན་པ་རྣམས་ཀྱི་སྨོན་ལམ་ནི་སེམས་པ་འདུན་དང་བཅས་པའོ་ཟེར་དེ་གཙོ་བོ་དེ། མདོ་སྡེ་རྒྱན་རེད་བ། ལགས་སོ་ལགས་སོ། ད་འགྲིག་སོང་། ད་ཐུགས་རྗེ་གནང་། མཁན་པོ་ཟླ་བ་ཚེ་རིང་ལགས། རྒན་གྱིས་འདི་ཤོག་གྲངས་182ནང་ལུང་གཅིག་དྲངས་གནང་འདུག་ལ། སྐྱབས་འགྲོ་70པ་ལས། སྡོམ་པ་ཀུན་ལ་ཡོད་མོད་ཀྱི། སྐྱབས་སུ་མ་སོང་བ་ལ་མེད། འདི་ད་ལྟ་ང་ཚོ་བསྟན་བཅོས་ཁྲོད་ལ་ཡོད་དེ་གི་སློབ་དཔོན་ཟླ་གྲགས་གསུངས་པ་གྲགས་པའི་ག་རེ་ཟེར་ན་སྐྱབས་འགྲོ་70པ་ཟེར་གྱི་ཡོད་རེད་ལ། དེ་ནང་འདི་ཚིག་དེ་ཕལ་ཆེར་མི་འདུག་དྲན་སོང་། འདི་སྐྱབས་འགྲོ་70པ་དེ་ག་རེ་ཡིན་ན་ཟེར། ད་དེ་ངས་དྲི་ཡ་དེ་མེད། དྲི་ཡ་དེ་དེ་རྒན་གྱིས་ད་ལྟ་དེ་སེམས་བསྐྱེད་ཀྱི་སེམས་ཉིད་བཞག་སྟངས་བལྟས་པ་ཡིན་ན། གང་ཟག་གཅིག་གིས་བརྗོད་ན་སེམས་བསྐྱེད་གཉིས་ཁྱོན་ནས་ལྡན་ཡ་མི་འདུག་ལ། བྱང་སེམས་ཚོགས་སྦྱོར་བ་དང་དེ་ནས་བྱང་འཕགས་རྗེས་ཐོབ་པ་གི་རྒྱུད་ལ་ཡོད་པའི་སེམས་བསྐྱེད་དེ་ཀུན་རྫོབ་སེམས་བསྐྱེད་བྱས། བྱང་འཕགས་མཉམ་གཞག་པ་དང་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པའི་སེམས་བསྐྱེད་དེ་དོན་དམ་སེམས་བསྐྱེད་འདྲ་བོ། ཁྱེད་ཀྱིས་ད་སེམས་ཉིད་བལྟས་པ་ཡིན་ན་དེ་ག་རང་འདྲ་བོ་ཅིག་ཕ་གི་ལུས་སོང་གི་རེད། དེ་བྱས་དུས་ད་གང་ཟག་གཅིག་གི་རྒྱུད་ལ་སེམས་བསྐྱེད་གཉིས་དུས་གཅིག་ཏུ་འབྱུང་ཡ་མི་འདུག་དེ་འབྱུང་ཡ་མེད་ན། ཀུན་མཁྱེན་མི་ཕམ་གྱི་དབུ་མ་རྒྱན་གྱི་རྣམ་བཤད་ནང་ལོགས་ལ། ཀུན་རྫོབ་སེམས་བསྐྱེད་ནི། དོན་དམ་བྱང་ཆུབ་སེམས་མཚན་ཉིད་པར་རྟོགས་པའི་གང་ཟག་གི་རྒྱུད་ལ་ནམ་ཡང་འབྲལ་མི་ཤེས་པར་འབྱུང་སྟེ་ཟེར་དེ་འདྲ་ཟེར་གྱི་ཡོད་ལ། ལགས་སོ། དེ་བྱས་དུས་དེ་ནམ་ཡང་ཟེར་དེ་དུས་ཚོད་ལ་བཞག་གི་མ་རེད། དུས་ཚོད་ལ་བཞག་ན་གང་ཟག་དེའི་རྒྱུད་ལ་དོན་དམ་སེམས་བསྐྱེད་ཡིན་ན་ཟེར་དེ་ཀུན་རྫོབ་སེམས་བསྐྱེད་ཡོད་དགོས་འདྲ་བོ་གསུང་གི་འདུག་དེ་འགལ་མེད་ག་འདྲ་ཆགས་དགོས་ན། ལགས་སོ་ལགས། ད་དེ་གོ་བ་ལེན་སྟངས་རེད་བ། འབྲལ་མི་ཤེས་པ་ཟེར་མཁན་དེ་ངེས་པར་དུ་ཁོའི་རྒྱུད་ལ་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་ཀ་ཡོད་ནས་འབྲལ་མི་ཤེས་པ་ཟེར་མཁན་དེ་མ་རེད། ག་རེ་ཟེར་ན་ཀུན་རྫོབ་སེམས་བསྐྱེད་དུ་ཡོད་པའི་ངོས་ནས་དོན་དམ་སེམས་བསྐྱེད་འབྲལ་མི་ཤེས་པ་དང་། དོན་དམ་སེམས་བསྐྱེད་རང་རྒྱུད་ལ་མ་བྲལ་བ་ཨ་ནི་ཀུན་རྫོབ་སེམས་བསྐྱེད་ཡོད་དགོས། འོ་ད་དེ་འདྲ་ཅིག་གོ་བ་ལེན་རེད། ལགས་སོ། དང་པོ་ལུང་ཁུངས་དེ་ལ། ལགས་སོ། ལུང་ཁུངས་དེ་འདི་ནང་ངས་མཆན་ཅིག་བྲིས་ཡོད། དེ་ངས་བསྟན་བཅོས་ནང་ལ་རག་ཁག་པོ་འདུག་འདི་འོ་དེ་ངས་འདི་ལུང་ཚང་མ་ལ་འདི་འོ་ལ་ལུང་མཆན་བྲིས་བཞག་ཡོད་ལ། དེ་ལས་གཟིགས་ན་ཁ་བྱང་དང་བཅས་པ་ཚང་མ་དེ་ནང་ཡོད་ལ། ལགས་སོ། ཐུགས་རྗེ་གནང་། དེའི་རྗེས་ལ་མཁན་པོ་དཀོན་མཆོག་ཆོས་སྐྱབས་ལགས། ཨོ། བཀྲ་ཤིས་བདེ་ལེགས་རྒན་ལགས། དེ་ནས་ད་ལྟ་ཁྱེད་ཀྱིས་འདི་ནང་ལ་སེམས་བསྐྱེད་འདི་བཞག་ཡོང་དུས། ངོ་བོའི་སྒོ་ནས་སྨོན་སེམས་ཀ་ཟ་ཀུན་རྫོབ་དང་དོན་དམ་རེད་བ། ལགས་སོ་ལགས། ཕྲ་རགས་ཀྱི་སྒོ་ནས་བྱེད་ཡོང་དུས་ཙམ་པ་ལ་དེ་ནས་ཡང་ཀུན་རྫོབ་དང་དོན་དམ་རེད་འདུག་བ་ལ། ད་དོན་ལ་གཅིག་པ་རེད་ལ། དོན་དག་གཅིག་པ་རེད་འདུག་བ་ལ། ལགས་སོ་ཡིན་ནའང་མཚན་ཉིད་བཞག་ཡོང་དུས་ཙམ་པ་ལ། ད་དཔེར་ན་དོན་དམ་སེམས་བསྐྱེད། ད་དོན་དམ་སེམས་བསྐྱེད་དེ་ཁོ་མཉམ་བཞག་གི་སྐབས་རྐྱང་རྐྱང་འདྲ་པོ་ཅིག་རེད་འདུག་བ་ལ། ལགས་སོ། ད་དེ་ཁོ་ལ་ངོ་བོ་དང་ཕྲ་རགས་ཟེར་ནས་ལན་གཉིས་སུ་བཤད་དགོས་ཡ་ག་རེ་ཡོད་རེད། དངོས་གནས་བྱས་ན་ད་ངོ་བོའི་སྒོ་ནས་དོན་དམ་སེམས་བསྐྱེད་དབྱེ་བ་དབྱེ་སྒོ་བཤད་པ་ད་ག་རང་གིས་འཐུས་འགྲོ་གི་འདུག་བ། དམིགས་བསལ་ཅིག་འདི་ནང་ལ་ཡང་གོ་རྒྱུ་ལྷག་པོ་འདྲ་པོ་ཅིག་ག་འདྲ་ཡོད་ན། ག་འདྲ་གསུངས་སོང་། ཡང་བསྐྱར་ཅིག་གསུངས། ད་ལྟ་དེ་ན་སྡེ་ཚན་གཉིས་འདྲ་པོ་ཕྲ་རགས་ཀྱི་སྒོ་ནས་དབྱེ་བ་ལགས་སོ་ལགས་སོ། ཟེར་ཡ་ཅིག་དང་། ངོ་བོའི་སྒོ་ནས་དབྱེ་བ་ཟེར་གཉིས་འདུག་བ། ལགས་སོ་ལགས་སོ། འགྲིག་སོང་ལགས། ད་འདི་གི་ད་ལགས་སོ་ལགས་སོ། རང་བཞིན་བྱས་ན་ལགས་སོ་ལགས་སོ། རགས་པ་ཟླ་ལ་འབྱུང་བ་ཀུན་རྫོབ་སེམས་བསྐྱེད། ཕྲ་བ་ཆུང་ངུ་ལ་ཐོབ་པ་དོན་དམ་སེམས་བསྐྱེད་ཞུ་གི་ཡོད་རེད་བ། ལགས་སོ་ལགས། འོ་ད་འདི་གི་དམིགས་བསལ་གྱི་གོ་བ་ལྷག་པོ་ཅིག་སྟོན་ཡ་ག་རེ་ཡོད། ལགས་སོ་ལགས། དེ་རེད། ད་སྤྱིར་བཏང་ང་ཚོ་གཞུང་གི་ནང་ལོགས་ལ་ཨ་ནི་ཅིག་སྤྱིར་བཏང་དབྱེ་བ་དང་མཚན་ཉིད་དང་དབྱེ་བ་ས་མཚམས་ཟེར་ཡ་དེ་བཞག་པ་ལ། སྤྱིར་བཏང་ང་ཚོ་གཞུང་གི་ནང་ལོགས་དག་ཆ་འདྲ་ག་རེ་འགྲོ་གི་ལབ་དུས་ག་ལ། ལས་དང་པོ་བ་དེ་ཚོ་འཇུག་བདེ་བ་བྱ་བའི་ཆེད་དུ་གཞུང་གི་ནང་ལོགས་གསུངས་བཞག་རྒྱུ་གི་དབྱེ་བའི་གི་རྣམ་གྲངས་དེ་ཚོ་ལ་མ་རྨོངས་པ་བྱ་བའི་ཆེད་དུ་རེད་བ་ལ། འོ་དེ་འདྲ་ཡིན་ཙང་དེ་འདྲའི་ཙམ་ཅིག་གི་ཆེད་དུ་བཞེས་པ་རེད་མ་གཏོགས། ཨ་ནི་དེ་ལས་ལོགས་སུ་གང་ཡོད་མ་རེད་ཟེར་གོ་སོང་། དེ་གཙོ་བོ་དེ་ཕ་གི་ལ་ད་གཞུང་ལ་རྨོངས་པ་ཟེར་ཡ་དང་ད་དེ་ག་བ་ལ་བཞག་དགོས་ཡོད་མེད་དེ་ནི་འཁྲུལ་མ་ཐེབས་ཡ་ཆེད་དུ་གཙོ་བོ་གོ་བ་དེ་འདྲ་ཅིག་གི་ཆེད་དུ་ཡིན་ལ། ཨོ། དགེ་བཤེས་མ་ཕུན་ཚོགས་ཚུལ་འཛིན། ལགས་སོ། རྒན་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ང་འདི་དྲི་བ་ཆུང་ཆུང་ཅིག་ཡོད། ད་ཁ་ཤས་གོང་ནས་བཏང་ཟིན་སོང་། ཚད་མེད་བཞི་གསུངས་སོང་ཨ། ཚད་མེད་བཞི་དེ་སྐྱེ་སྔ་ཕྱི་འདྲ་བོ། ད་ང་ཚོ་དཔེ་ཆ་ནང་ལ་མར་བསྟན་ཡོང་དུས་བསྟན་སྟངས་ཀྱི་རིམ་པ་ནང་བཞིན་སྐྱེ་སྔ་ཕྱི་ཡོད་རེད་པས། ཨ་ནི་ཚད་མེད་བཞི་དེ་ད་གང་ལྟར་ཅིག་ངོ་བོ་འདྲ་བོ་ཅིག་དཔེར་ན་སྙིང་རྗེ་ཚད་མེད་དང་བྱམས་པ་ཚད་མེད་ཀྱི་ངོ་བོ་འགྲེལ་བཤད་ག་འདྲ་ག་འདྲ་ཞིག་རྒྱག་གི་རེད་ཟེར། འོ་དེ་གི་སྐོར་ཅིག་གསུང་རོགས་གྱིས། སྐྱེ་ཚུལ་ཨེ། སྐྱེ་དུས་སྐྱེ་སྔ་ཕྱི་ཡོད་རེད་པས། ལགས་སོ། ལགས་སོ་ལགས་སོ། དཔེ་ཆ་ནང་ལ་བང་རིམ་བསྟན་པ་ནང་བཞིན་བྱས་ནས་སྐྱེ་སྔ་ཕྱི་ཡོད་རེད་པས། ལགས་སོ་ལགས། ད་དེ་སྐོར་དེ་ངས་འདི་ནང་གཙང་མ་ཟིག་བྲིས་བཞག་ཡོད་ལ། རེད་བ། ཨ་ནི་ད་ལྟ་འདི། སྒོམ་ཚུལ་གོ་རིམ་ཅན་དུ་ངེས་པ་མེད་ཟེར་ནས། ད་སྤྱིར་བཏང་ཨ་ནི་གོ་རིམ་ངེས་ཅན་དུ་བཟུང་ནས་སྒོམ་ཚུལ་སྔགས་ཀྱི་ལུགས་ལ་གསུངས་ཚུལ་གཅིག་དང་། གོ་རིམ་ངེས་མེད་དུ་སྒོམ་ཚུལ་མདོ་ལུགས་ལ་གསུངས་ཚུལ་ཟེར་ཡ་གི་གཉིས་ཀ་འདི་ནང་བཀོད་ནས་ཞུས་བཞག་ཡོད་ལ། ཡིན་ན་ཡང་ད་ལྟའི་ཁོ་ཚོ་གང་ཟག་ཁོ་རང་གི་ཉམས་ལེན་གྱི་བཟོ་འོང་དུས་ག་ལ་ངེས་པར་དུ་འདི་འདྲ་ཟེར་ནས་སྒོམ་དགོས་ཚེ་གལ་ཡོད་མ་རེད་ཟེར་ནས། འོ་ཀུན་མཁྱེན་ཆེན་པོས་གསུང་གི་འདུག་ག་རེ་བྱས་ལབ་ན། དམིགས་པའི་ཡུལ་གང་ཤེས་པ་ལྷ་ལ་གཏད། དེ་ཟེར། གང་པོ་ག་རེ་སོ་སོ་གྱི་གང་ཟག་ཁོ་རང་གི་ཁམས་དང་མོས་པའི་གི་ཆ་ནས་ག་རེ་ཅིག་སྐྱེ་བདེ་བ་ཡོད་ན་དང་པོ་དེ་དམིགས་པ་བསྐྱངས་ནས་ཨ་ནི་སྒོམ་བྱ་བ་ཡིན་ན། ཨ་ནི་དེ་གཞུག་གུ་ལ་ལྷག་མ་ལྷག་མ་དེ་ཚོ་འདྲེན་ཡོང་གི་རེད་བ་ལ། འོ་དེ་འདྲ་ཡིན་ཙང་ག་རེ་བསྐྱངས་བདེ་བ་ཡོད་ན་དེ་རང་སྒོམ་ན་འགྲིག་གོ་ཟེར། དེ་ནི་ཨ་ནི་སོ་སོ་དེ་སོ་སོ་ལ་བསྐྱངས་བདེ་མི་བདེ་གི་ཁྱད་པར་མེད་ན། ཨ་ནི་མདོ་སྔགས་ག་རེ་ལ་གཞི་བཞག་བཟོ་ན་ཡང་ཁྱད་པར་གང་ཡང་ཡོད་ས་མ། དེ་འདྲ་ཡིན་ས་རེད། ལགས་སོ། ཐུགས་རྗེ་གནང་། ཕལ་ཆེར་བསྟན་འཛིན་དོན་བཟང་འདུག་དགེ་བཤེས་བསྟན་འཛིན་དོན་བཟང་ལགས་ཡིན་ས་རེད། དགེ་བཤེས་བསྟན་འཛིན་དོན་བཟང་ལགས། ལགས་སོ། དགེ་བཤེས་ལགས། ཁྱེད་ཚོ་ར་མཁན་པོ་ལགས་ཟེར་བ་རེད། འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་ཅིང་ཨ་ནི་གཞིའི་གཉུག་སེམས། ལམ་གྱི་གཉུག་སེམས། འབྲས་བུའི་གཉུག་སེམས་མང་གསུངས་སོ། ལགས་སོ་ལགས། འོ་དེ་བྱེད་དུས་སྒང་ལ་ཨ་ནི་འདི་འདྲས་གསུང་གི་འདུག་སྐྱབས་མགོན་ཡིད་བཞིན་ནོར་བུས། རྒྱལ་བ་ཡིད་བཞིན་ནོར་བུས་ཨ་ནི་གསུང་ཆོས་ཀྱི་ནང་ལ་ར། ད་དེ་རིང་གོ་དོན་ཡིན་ཙང་དེ་ལམ་སང་དྲན་སོང་། ཟབ་ཞིང་སྤྲོས་བྲལ་འོད་གསལ་འདུས་མ་བྱས། དེ་གི་ཨ་ནི་ཟབ་ཞེས་པ་དེ་གི་བདེན་བཞི་སྟོན་པ། བདེན་བཞི་འཁོར་ལོ་ར། བཀའ་དང་པོ་བདེན་བཞི་འཁོར་ལོ་བསྟན་པ་དང་། ཨ་ནི་སྤྲོས་བྲལ་ཞེས་པ་དེ་འཁོར་ལོ་བར་པ། ཨ་ནི་ཁ་ས་ཟབ་ཞིང་སྤྲོས་བྲལ་འོད་གསལ་ཞེས་པ་དེ་གི་ཨ་ནི་འཁོར་ལོ་ཐ་མ། ཨ་ནི་ཁམས་བདེ་གཤེགས་སྙིང་པོ། རྒྱུད་བླ་མ་ལ་བཤད་པའི་ཁམས་བདེ་གཤེགས་སྙིང་པོའི་མདོ་དང་མྱང་འདས་ཀྱི་མདོ་དེ་ཚོ་གསུངས་ནས། ཨ་ནི་སེམས་ཁམས་རིག་པའི་ཨ་ནི་གཉུག་སེམས་ཕྲ་མོ་དེ་གསུང་གི་འདུག་ལགས་སོ། དེ་བྱེད་དུས་རྗེ་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་སྒྲོན་གསལ་ནང་ལ་ཨ་ནི་གཉུག་སེམས་དེ་ལ་ཨ་ནི་ང་ཚོ་ད་ལྟ་དེ་ཚང་མ་གཅིག་པ་རེད་དོ། འདྲ་བོ་འདྲ་བོ་རེད་ཤག་ཨ་ནི་དེ་ག་རེ་བྱེད་པ་ཡོད་རེད་ཟེར་ན། གཅིག་དེ་སྣང་མཆེད་ཐོབ་གསུམ་ཡོད་རེད་བ། ལགས་སོ། སྣང་མཆེད་སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་བསྡོགས་ནག་ལམ་པ། སྟོང་པའི་ཐམས་ཅད་སྟོང་པ་འོད་གསལ་ཟེར་གྱི་སེམས་དེ་དང་། ད་རྒན་ལགས་ཀྱིས་གསུང་གི་གཉུག་སེམས་ཟེར་དེ། ཨ་ནི། ངས་གཉུག་སེམས་ཟེར་གྱི་ཡོད་མ་རེད་ད། མ་རེད། ད་གཞི་ཡི་གཉུག་སེམས་ལམ་གཉུག་སེམས་གསུངས་ས། ད་རྒན། གཞི་ཡི་ཡེ་ཤེས། ལམ་གྱི་ཡེ་ཤེས། འབྲས་བུའི་ཡེ་ཤེས། ད་རྒྱུ་ཡི་ཡེ་ཤེས། ལགས་སོ། རྒྱུ་ཡི་ཡེ་ཤེས་ཕྲ་མོ་དེ་རེད་བ། དེ་དང་ཨ་ནི་ཐམས་ཅད་སྟོང་པ་འོད་གསལ་གྱི་སེམས་གཉིས་པོ་དེ་ལ་ཁྱད་པར་ཡོད་དམ་མེད། གང་སྲིད་ཨ་ནི་ཐམས་ཅད་སྟོང་པ་འོད་གསལ་སེམས་དེ་ཨ་ནི་རགས་པ་གློ་བུར་བའི་ཨ་ནི་ཆོས་ཀྱིས་སྟོང་བ་རེད་བ། ལགས་སོ། ད་གོ་སོང་། རྒན་ལགས་ཀྱིས་གསུངས་པའི་ཨ་ནི་གཞི་ཡི་ཡེ་ཤེས་དེ་ནི་ལགས་སོ། རགས་པ་གློ་བུར་བའི་སེམས་ཀྱིས་སྟོང་ནས་ཨ་ནི། མ་རེད། རྒན་ལགས་དྲི་བ་རྡོག་རྡོག་གསུངས་ན་འགྲིག་གི། རྡོག་རྡོག་རྡོག་གཅིག་རེད་པས་ཟེར་གྱི་ཡོད། ག་རེ་ཟེར་རེད་ཟེར་ན་གཞན་སྟོང་རེད་པས། ཁོ་ལ་གཞན་སྟོང་གི་ཐ་སྙད་ཡོད་རེད་པས། གཞན་སྟོང་བས། ལགས་སོ། ད་འགྲིག་སོང་། ད་སྤྱིར་བཏང་ང་ཚོ་གསང་སྔགས་གསར་རྙིང་གི་གཞུང་དེ་ཚོ་རེད། ཨ་ནི་སོ་སོ་གི་ཆོས་བརྒྱུད་སོ་སོ་གི་ཐ་སྙད་ག་འདྲས་ཀྱི་བཏགས་རུང་མ་བཏགས་རུང་། གང་ལྟར་ཉམས་ལེན་གྱི་གནད་ལ་ཕར་འཇུག་ཡོང་དུས་སྐབས་ལ་ཨ་ནི་དེ་འདྲས་ཀྱི་སེམས་ཁྱད་པར་ཅན་གྱི་ཨ་ནི་ཡི་གེ་ག་ཟེར་བ་རེད། རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་ན་མི་འདོད། ཨ་ནི་འཕགས་པའི་རྟོགས་པ་རང་རྒྱུད་ལ་འདྲེན་ཐུབ་ཡག་གི་ཡེ་ཤེས་ཀྱི་སྣང་མཆེད་ཐོབ་སོང་གི་ཟེར་ན། ག་འདྲས་ཀྱི་མདོ་སྔགས་ག་འདྲས་བྱས་ན་ཡང་བ་ཚ་དེ་རང་རྒྱུད་ཀྱི་ཡེ་ཤེས་དེ་གཞི་ཡི་ཡེ་ཤེས་དེ་མངོན་དུ་བྱེད་ཐུབ་ཡག་གི་ཐབས་ལམ་ཅིག་ལ་འབད་ཐུབ་སོང་ན། ད་མིང་ག་རེ་བཏགས་ན་འདྲ་མ་བཏགས་ན་འདྲ་ཁྱད་པར་ཡོད་མ་རེད། དེ་འདྲ་ཡིན་ཙང་མདོར་བསྡུས་ན་ད་ངོས་འཛིན་སྟངས་ཀྱི་ཆ་ནས་སྐད་ཆ་བཤད་ན། ད་ལྟ་དེ་གསང་སྔགས་གསར་མའི་གཞུང་ནང་བཟོ་ན་སེམས་ལྡན་ཡེ་ཤེས་ཟེར་ན། ད་ལྟ་དེ་སེམས་ལས་འདས་པའི་ཡེ་ཤེས། སེམས་སེམས་བྱུང་ངོ་བོ་མ་ཡིན་མཁན་ཅིག་བཤད་ཀྱི་ཡོད་མ་རེད། སྔ་འགྱུར་རང་ལུགས་བཟོ་ན་སེམས་ལྡན་ཡེ་ཤེས་རང་རྩ་འདོན་བཟོ་ནས་བཤད་ཀྱི་ཡོད་རེད། འོ་ད་དེ་འདྲའི་གི་ཨ་ནི་ཁྱད་པར་དཔེ་ཡོད་ས་རེད་མ་གཏོགས། ད་གང་ལྟར་ཀྱང་མཐའ་ལ་བརྟེན་ནས་ནི་མངོན་དུ་བྱེད་པ་དེ་གང་མི་དགེ་ལ་གཞན་སྟོང་གཞན་སྟོང་རེད། མི་དགེ་ཡོད་གི་བདེ་སྟོང་ཡེ་ཤེས་དངོས་གནས་མངོན་དུ་འདྲེན་ཐུབ་ཡ་ལ་ཁྱད་པར་ཅིག་མེད་པ་འདྲ། ལགས་སོ། ཐུགས་རྗེ་གནང་། དགེ་བཤེས་བསྟན་འཛིན་དྲི་མེད་ལགས། དགེ་བཤེས་བསྟན་འཛིན་དྲི་མེད་ལགས། ཐུགས་རྗེ་གནང་། དྲི་བ་བསྡུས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 ་སྟབས་བདེ་པོ་གསུང་རོགས་གནང་། དུས་ཚོད་དུ་རྫོགས་འགྲོ་གི་འདུག་ལགས་སོ། ད་ལྟ་འདི་དྲི་བ་དེ་འདྲ་ཞིག་རེད་ཤག་ད་ལྟ་རྒན་གྱིས་ཐེག་ཆེན་གྱི་ལམ་ཐམས་ཅད་སེམས་བསྐྱེད་ཡིན་ཟེར་ཡ་གཅིག་དང་། ཨ་ནི་སངས་རྒྱས་ས་ལ་ཀུན་རྫོབ་སེམས་བསྐྱེད་ཡོད་མ་རེད་གསུང་གི་འདུག་བ། ལགས་སོ། ད་འདི་ང་འདི་ཡིན་ད། ད་ལྟ་ཀུན་རྫོབ་སེམས་བསྐྱེད་དང་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཏེ་འདོད་པའི་མིང་གིས་བཏགས་པ་རེད་མ་གཏོགས་སེམས་བསྐྱེད་དངོས་མ་རེད་ཟེར་ཏེ་གྲོགས་མིང་གྲོགས་ཅན་ལ་བཏགས་པ་རེད་ལབ་འོང་རེད། དེ་ཐེག་ཆེན་གྱི་ལམ་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གང་ཡང་བཞག་ཐུབ་མི་འདུག་བ། དེ་ང་དོགས་པ་རང་ཡིན་ད་དེ། ད་རྒན་གྱིས་འདི་ར་ཀུན་རྫོབ་སེམས་བསྐྱེད་དེ་སངས་རྒྱས་ས་ལ་ཡོད་མ་རེད་གསུང་གི་འདུག་བ། ཨ་ནི་སེམས་བསྐྱེད་ཉེར་གཉིས་ཀྱི་ས་མཚམས་བཞག་འོང་དུས་ཙམ་པ་ལ་ཐ་མ་གསུམ་དེ་ཨ་ནི་སངས་རྒྱས་ཀྱི་སྦྱོར་བ་དང་དངོས་གཞི་མཇུག་གསུམ་གྱིས་བསྡུས་པ་ཡིན་གསུངས་འདུག་བ། དེ་ལ་སངས་རྒྱས་ཟེར་བཏགས་པ་རེད་མ་གཏོགས་ཨ་ནི་སངས་རྒྱས་མཚན་ཉིད་པ་མ་རེད་ལབ་ཀྱི་འདུག་བ། ཡིན་ན་ཡང་ས་མཚམས་དེའི་ནང་ལོགས་ལ་དེའི་འོག་ཏུ་ཅི་ནས་རབ་ཏུ་དགའ་བ་ལ་སོགས་པ་ས་བཅུ་བསྡུས་ཟེར་ཏེ་ས་བཅུ་ཡོད་ས་ལ་གཙང་མ་གཙང་རྐྱང་གསུངས་འདུག་བ། དེ་གཅིག་བྱས། ཨ་ནི་དེ་དྲི་བ་མ་རེད། དེ་དྲི་བ་མ་རེད། དྲི་བ་ད་ག་རང་དང་། ཨ་ནི་མདོ་སྡེ་རྒྱན་ནང་ལོགས་ལ་སེམས་བསྐྱེད་དེ་ནི་ས་རྣམས་ལ། མོས་དང་ལྷག་བསམ་དག་པ་དང་། རྣམ་པར་མི་དེ་ཕྱིར་སྒྲིབ་པ་སྤངས་པའོ་ཟེར། སྒྲིབ་པ་སྤངས་པའི་སངས་རྒྱས་འཕགས་པའི་རྒྱུད་ལ་སེམས་བསྐྱེད་ཡོད་པ་བསྟན་འདུག་བ། དེའི་སེམས་བསྐྱེད་དེ་ཀུན་རྫོབ་སེམས་བསྐྱེད་ཡིན་པ་དེ། སེམས་བསྐྱེད་དེ་ནི་ས་རྣམས་ལ་ཞེས་པའི་སེམས་བསྐྱེད་དེ་སྒྲ་འཇུག་ས་དེ་དོན་གཉིས་ལྡན་པའི་སེམས་བསྐྱེད་ཀུན་རྫོབ་སེམས་བསྐྱེད་ཡིན་པ་གསལ་པོ་གཅིག་བྱས། དེའི་འོག་དེ་དེའི་རྩ་བ་སྙིང་རྗེ་འདོད། སེམས་བསྐྱེད་དེ་གི་རྩ་བ་དེ་ཨ་ནི་སྙིང་རྗེ་ཆེན་པོ་བཞག་འོང་དུས་ཙམ་པ་ལ་ཚིག་གོ་བོ་ག་རེ་བཏགས་པ་ཡིན་ན་སེམས་བསྐྱེད་དེ་ཀུན་རྫོབ་སེམས་བསྐྱེད་ཡིན་པ་གསལ་པོ་རེད་ཤག་ཡིན་ན་ཡང་ས་མཚམས་དེ་སངས་རྒྱས་ས་ལ་བཞག་བཞག་འོང་དུས་ཚོད་ཁྱད་པར་ག་རེ་རེད། ལགས་སོ། ད་དེ་སོ་སོ་གོ་བ་ལེན་སྟངས་རེད་བ་ལ། དེ་འདྲ་ཡིན་ཙང་སེམས་བསྐྱེད་ཟེར་ཡ་དེ་དང་པོ་ཀུན་རྫོབ་སེམས་བསྐྱེད་གཙོ་ཆེན་ཞིག་བཞག་ཚར་ནས་འགྲོ་བཞག་པ་ཡིན་ན། ད་ག་རང་སེམས་བསྐྱེད་སྐྱེ་ཡ་དེ་སྙིང་རྗེ་དེ་ལ་བརྟེན་ནས་ཀུན་རྫོབ་སེམས་བསྐྱེད་སྐྱེ་གི་འདུག་དེ་འདྲ་ཡིན་ཙང་ས་མཚམས་བཞག་ཡ་དེ་ཡང་དེ་རེད་ཤག་ཚོགས་ནས་གོ་བ་ལེན་སྟངས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ངས་སེམས་བསྐྱེད་ཟེར་ཡ་དེ་ག་ཟེར་ན། ཨ་ནི་ད་ལྟ་དེ་གཞན་དོན་དུ་རྫོགས་བྱང་གི་སྒྲུབ་པར་བྱེད་པ་ཅན་གྱི་མཁྱེན་པ་ཟེར་ཡ་དེ་རེད་མ་གཏོགས། ཨ་ནི་ནམ་རྒྱུན་ང་ཚོ་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་བཤད་ཀྱི་ དགོས་མ་རེད། འོ་ད་དེ་ཨ་ནི་སྒྲིབ་པ་སྤོང་ད་ལྟ་དེ་ཨ་ནི་ས་བཅུ་པའི་གི་ཡེ་ཤེས་ལ་བཞག་ནས་སྦྱོར་བ་དང་དངོས་དང་འཇུག་གི་སྒོ་ནས་སངས་རྒྱས་ཀྱི་ས་ཡིས་བསྡུས་ཟེར་ཡ་དེ་སྐོར་དེ་ལུང་དེ་ངས་ཚང་མ་འདི་ནང་ལོགས་ལ་ཨ་ནི་ད་ལྟ་དེ་ས་བཅུ་པའི་ཡེ་ཤེས་ལ་བཞག་དགོས་ཡ་དེ་ལུང་དང་ཚང་མ་འདི་ནང་ལ་དྲངས་བཞག་ཡོད་ལ་རོ། ད་དེ་གོ་བ་ལེན་སྟངས་ཀྱི་ཁྱད་པར་ཕྱིན་ཚར་རེད་རོ། ལགས་སོ། ཐུགས་རྗེ་གནང་། དྲི་བ་རེ་རེ་རང་ཡིན། ང་ཚོ་འདི་ཡ་མིང་འབྱོར་ཚར་རེད། དེ་མ་ཀློག་མོ་ག་ཙི་རྒྱག་གི་ཡོད། བྱས་ཙང་དྲི་བ་རེ་རེ་རང་གནང་རོགས་གནང་། མཁན་པོ་ཐུབ་བསྟན་དགེ་ལེགས་ལགས། འོ་ལགས་སོ། ཁྱེད་ཀྱི་འདི་ཐེག་ཆེན་གྱི་ལམ་ཐམས་ཅད་ད་ཀུན་རྫོབ་སེམས་བསྐྱེད་རེད་ཟེར་ན་སེམས་བསྐྱེད་རེད་ལབ་དགོས་རེད་བ། ལགས་སོ། ཐེག་ཆེན་སེམས་བསྐྱེད། ཡིན་ཟེར་གི་འདུག་ཐེག་ཆེན་སེམས་བསྐྱེད་ཡིན་ལབ་དགོས་འདུག་ད་སེམས་བསྐྱེད་དེ་ལ་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གང་རུང་ཡིན་དགོས་རེད་བ། ལགས་སོ་ལགས་སོ། དེ་ཡིན་དགོས་དུས་ད་ལྟ་འདི་ད་ཀུན་རྫོབ་སེམས་བསྐྱེད་དེ་ལ་ཁྱེད་ལྟ་ན་དམིགས་རྣམ་ཆོས་ནི་ངོས་འཛིན་མེད་པ་འདྲ་ཅིག་དེ་ཆགས་འགྲོ་མི་འདུག་པས་ངས་དེ་དྲན་གི་འདུག་འདི་ཀུན་རྫོབ་སེམས་བསྐྱེད་དེ་ལ། འདི་སེམས་བསྐྱེད་པ་ནི་གཞན་དོན་ཡང་དག་རྫོགས་པའི་བྱང་ཆུབ་འདོད་ལབ་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་དེ་ནི་གང་ཡིན། གཞན་གྱི་དོན་ནི་གང་ཡིན་ཞེ་ན་ཟེར་དགོས་དུས། འདི་ཆེད་དུ་བྱ་བ་གཞན་དོན་ཡིན་པ་དེ་དམིགས་ཡུལ་དེ་རང་གི་ཐོབ་བྱའི་བྱང་ཆུབ་ལ་དམིགས་པ་ཅིག་ཡིན་དགོས་པ་ཅིག་བཤད་ཀྱི་འདུག་བ། དེ་འགྲེལ་པ་དོན་གསལ་ནང་ལོགས་ལ་སེམས་བསྐྱེད་པ་ནི་གཞན་གྱི་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པའི་བདག་ཉིད་ཡིན་པར་ཤེས་པར་བྱའོ་ལབ་འདུག་ད་ག་རང་རེད། བྱས་ཙང་ཐེག་ཆེན་གང་ཟག་གི་རྒྱུད་ཀྱི་སྡུག་བསྔལ་བདེན་པ་ད་ལྟ་འདི་བུམ་པ་མི་རྟག་པ་རྟོགས་བསྡད་པ་དེ་ལ་དེ་འདྲའི་ག་འདྲས་ཚང་གི་རེད། འོ་དེ་རེད། ད་ཁོ་རང་གི་བློ་ཁོ་རང་གི་ཞེ་འདོད་ཀྱི་རྣམ་པ་དེ་ག་རེ་ཟེར་ན་དམིགས་རྣམ་གཉིས་ཟེར་རྣམ་པ་དེ་རྫོགས་བྱང་དོན་དུ་གཉེར་བ་རང་རེད། དཔེར་ན་ང་ཚོ་མདོ་གི་ནང་ལ་འདི་འདྲ་གི་འདུག་བ། བྱང་ཆུབ་སེམས་དཔའ་ཟེར་དེ་ངས་དེ་གི་ཨ་ནི་ཉོན་མོངས་པའི་སྒྲིབ་པ་དེ་ལ་དེ་ཙམ་གྱིས་ཨ་ནི་འཇིགས་པ་བྱེད་ཀྱི་མ་རེད། ག་ལ་ན་ཨ་ནི་རང་དོན་ཡིད་བྱེད་ཀྱི་བསམ་པ་དེ་རང་ཉིད་གཅིག་པུའི་ཆེད་དུ་ཐར་པ་དོན་གཉེར་གྱི་བློ་དེ་ལ་དཔེ་ཉོན་མོངས་པ་ལས་ཀྱང་འཇིགས་པ་བྱེད་ཀྱི་རེད་ཟེར་ལབ་དུས་ག་ལ་ཁོ་འཛེམ་བྱ་གཙོ་བོ་དེ་དེ་བྱེད་དུས་ག་ལ་ཁོའི་ལམ་ཉམས་ལེན་ག་འདྲས་ཅིག་བྱས་པ་ཡིན་ན་ཡང་ཚང་མ་ཨ་ནི་གཞན་དོན་འབའ་ཞིག་གི་ཆེད་དུ་བྱེད་དུས་ང་ཚོ་ཁོ་མིའི་རྫོགས་བྱང་རང་གི་ཆེད་དུ་དེ་འགྲོ་ཡ་ཕར་ཕྱོགས་དེར་བྱ་བ་ག་རེ་ལ་འཇུག་ན་མ་འཇུག་ན། དཔེར་ན་ང་ཚོ་སྙིང་རྗེ་འདྲ་བོ་ཅིག་སྐད་ཆ་བཤད་པ་ཡིན་ན་དང་པོ་སྙིང་རྗེ་དཔེར་ན་ལྔ་པ་སྙིང་རྗེ་མར་ཤེས་དྲིན་དྲན་དྲིན་གཟོ་རྗེས་དྲན་མན་ངག་བདུན་གྱི་ནང་ལ་སྙིང་རྗེ་ལྔ་པ་སྙིང་རྗེ་འདྲ་བོ་ཅིག་བཤད་ཡོང་དུས་ག་ལ་གཙོ་བོ་དེ་ག་རེ་ཟེར་གྱི་འདུག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་བསམ་བསྡད་པའི་སྐབས་དེ་ལ་དེ་དུས་སྙིང་རྗེ་བཞག་ཆོག་གི་འདུག་ད་དེ་བྲལ་ཡག་གི་ཆེད་དུ་མི་གི་དངོས་སུ་དཔེར་ན་འཕགས་པ་ཐོགས་མེད་ཀྱི་ཅིག་ག་རེ་ཟེར་བྱམས་མགོན་ཆེན་པོ་མཐོང་བའི་ངང་ཚུལ་དེའི་སྐབས་སུ་དེ་འདྲའི་གི་བཤད་ཡོང་དུས་སྐབས་ལ་མི་གི་བྱ་བ་ལ་དངོས་སུ་འཇུག་ཡོང་དུས་སྐབས་ལ་ཡང་ཁོ་སྙིང་རྗེ་རང་རྐྱ་བསྡད་བསྡད་འདུག་འོ་ད་དེ་ནང་བཞིན་ཡིན་ཟེར། ལགས་སོ་ལགས་སོ། ད་ག་མདོར་བསྡུས་གནང་རོགས་གནང་། ད་འདི་ངག་དབང་ཆོས་བཟང་འདུག་ཕལ་ཆེར་མཁན་པོ་མེད་འདྲ། ངག་དབང་ཆོས་བཟང་། དགོངས་དག་མཁན་པོ་ཡིན་ན་དེ་མཚན་བྲིས་མི་འདུག་མཁན་པོ་ངག་དབང་ཆོས་བཟང་ཡིན་ན། ལགས་སོ། ད་དྲི་བ་གང་བསྡུས་བསྡུས་གནང་རོགས། དྲི་བ་གང་བསྡུས་དེ་ནས་དྲི་བ་དེ་གང་ཡིན་ཟེར་ན། ད་སློབ་དཔོན་ལགས་ཀྱིས་གསུངས་ཡོང་དུས། དེ་ནས་ཐེག་པ་ཆེན་པོའི་གི་ལམ་ཡིན་ན། ཐེག་ཆེན་སེམས་བསྐྱེད་ཡིན་པས་ཁྱབ་ཀྱི་རེད་ཟེར་དེ་འདྲ་གསུངས་སོང་བ། དེ་ཡིན་དུས་སྤྱིར་བཏང་གི་གཞུང་དེ་ཚོ་ནས་བལྟས་པ་ཡིན་ན། ཀུན་རྫོབ་སེམས་བསྐྱེད་ཟེར་ཅིག་བཤད། དོན་དམ་སེམས་བསྐྱེད་དེ་ད་སེམས་བསྐྱེད་ཡིན་མིན་གྱི་མཁས་པ་དེ་ཚོ་བཞེད་སྟངས་མི་འདྲ་རེད་མ་གཏོགས་ཀྱི་དོན་དམ་སེམས་བསྐྱེད་དེ་ལ་སེམས་བསྐྱེད་ཟེར་ནས་དེ་འདྲའི་ཐ་སྙད་བཞག་ས་ཅིག་མ་གཏོགས་ཀྱི་ཐེག་པ་ཆེན་པོའི་གི་ལམ་ཚང་མ་ལ། དཔེ་འདྲ་ཆ་བཞག་པ་ཡིན་ན་ད། ཚོགས་སྦྱོར་འདྲ་བོ་གནས་སྐབས་སུ། བདག་མེད་པ་འདྲ་བོ་དང་མི་རྟག་པ་འདྲ་བོ་དེ་འདྲ་རྟོགས་པའི་གི་ཡེ་ཤེས་དེ་འདྲ་ཡོད་རེད་བ། ད་དེ་ཚོ་ལ་ནི་ཐེག་ཆེན་སེམས་བསྐྱེད་ཡིན་ཟེར་གསུངས་བཞག་ས་དེ་འདྲ་གི་གཞུང་ལུགས་འདྲ་བོ་ད། སྔ་འགྱུར་པའི་གཞུང་ལུགས་རེད་ན་རེད། དེ་ནང་བཞིན་གྱི་རྒྱ་གཞུང་ལ་སོགས་པ་ད་ག་རེ་ཡིན་ན་དེ་འདྲའི་གཞུང་ལུགས་འདྲ་བོ་ཅིག་དམིགས་བསལ་མཇལ་སོང་བས། ཁྱབ་ཟེར་ནས་གསུང་དགོས་ཡག་གི་རྒྱུ་མཚན་འདྲ་བོ་ཅིག་ཡོད་རེད་བ། ལགས་སོ་ལགས། སློབ་དཔོན་ལགས། འོ་ལགས་སོ། ད་ཨ་ནི་གཙོ་བོ་དེ་ད་ག་རེ་ཟེར་ལབ་ན། ཨ་ནི་ད་ལྟ་དེ་དོན་དམ་སེམས་བསྐྱེད་ཟེར་དེ་ངས་དེ་དབུ་མ་འཇུག་པ་ལ་སོགས་པ་ནང་ལོགས་དེ་ནས་བཟུང་སྟེ་དེ་ནི་ཐོབ་པར་འགྱུར་བ་ཡི། བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་ཉིད་ཀྱིས་ཉན་དུ་ཟེར། སེམས་བསྐྱེད་མཚན་ཉིད་པ་ཡིན་པ་དེ་དེ་དག་ལ་ཁུངས་གཏུག་གི་ཡོད་རེད། ད་སེམས་བསྐྱེད་ཀུན་རྫོབ་སེམས་བསྐྱེད་དེ་ད་སེམས་བསྐྱེད་ཡིན་པ་དེ་མི་དགོས་རྩོད་མེད་ཡོངས་གྲགས་རེད་བ་ལ། ད་དོན་དམ་སེམས་བསྐྱེད་དེ་སེམས་བསྐྱེད་ཡིན་པ་དེ་ད་ལྟ་དེ་དབུ་མ་འཇུག་པ་ལ་སོགས་པ་དང་། ད་དཔེར་ན་ད་ལྟ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་དང་། ཨ་ནི་རྒྱལ་སྲས་ལག་ལེན་37་མ་ལ་སོགས་པ་དེའི་ལུང་དེ་ཚང་མ་ངས་འདི་ཁ་ཐོག་དེ་དྲངས་ཡོད་རེད་བ་ལ། ད་སྔ་འགྱུར་གཞུང་གི་ནང་ལོགས་ལ་ག་ཟེར་ན་ད་ལྟ་དེ་བསམ་པས་སྨོན་དང་སྦྱོར་བས་ཁྱབ་ཟེར། དེ་འདྲ་ཡིན་ཙང་ད་ལྟ་དེ་འགྲོ་བ་འདི་དང་འགྲོ་བ་ཇི་བཞིན་དུ་ཟེར། དེ་འདྲ་ཡིན་ཙང་འགྲོ་བའི་བྱ་བ་དངོས་སུ་བྱེད་པའི་སྐབས་སུ་ཡང་འགྲོ་འདོད་པའི་བསམ་པ་མི་འདོར་བ་བཞིན་དུ་ཟེར་ནས། ད་དང་པོ་འགྲོ་འདོད་ཀྱི་བསམ་པས་ཀུན་ནས་སློང་། ད་དངོས་སུ་འགྲོ་ཡོང་དུས་སྐབས་ལ་བྱ་བའི་འཇུག་པའི་སྐབས་སུ་འགྲོ་འདོད་ཀྱི་བསམ་པ་མ་བྲལ་བའི་སྟེང་ནས་ཁོ་ད་ག་རང་འཇུག་ཡོང་གི་ཡོད་པ་ཡིན་ཙང་སྦྱོར་བས་ཁྱབ་ཟེར་ཡ་དེ་སྦྱོར་བ་ལག་ལེན་ག་འདྲའི་ཅིག་ལ་འཇུག་པ་ཡིན་ན་ཡང་ད་ག་རང་ཨ་ནི་འཇུག་པའི་ཉམས་ལེན་ནང་བསྡད་དེ་འདུག་ད་ལན་གནང་མཁན་གྱིས་གང་བསྡུས་བསྡུས་གསུང་རོགས་གནང་། ལགས་སོ་ལགས་སོ། དུས་ཚོད་རྫོགས་ཐུབ་ཀྱི་འདུག་ཨ་ནི་དྲི་བ་དཔེ་བསྡུས་བསྡུས། ལགས་སོ། ད་ཨ་ཅར་ཡ་ཚུལ་ཁྲིམས་སངས་རྒྱས། སྤྱིར་བཏང་དྲི་བ་གསུམ་འདྲ་ཞིག་འདུག་ད་འདིའི་ནང་ནས། གཅིག་རང་གཅིག་རང་མདོར་བསྡུས་མདོར་བསྡུས། ད་གཅིག་དེ་ཡང་ཆད་འགྲོ་ཆད་འགྲོ་བྱེད་ཀྱི་འདུག་དེ། ལགས་སོ་ལགས། ད་འདི་དྲི་བ་འདི་འདི་ནས་རེ་ཞིག་རེད་ཤག་ད་ད་ལྟ་པཱ་ལི་དང་ཐེག་དམན་གྱི་གཞུང་དེ་བ་ནས་བྱས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་འདི་ད་གང་ལྟར་སངས་རྒྱས་པ་ཡིན་ན་ཁོང་གི་སེམས་དེ་རྟག་པའི་ངོ་བོ་ལ་འགྱུར་འགྲོ་གི་རེད་ཟེར་མཁན་དེ་འདྲའི་ག་ས་གོ་མྱོང་འདྲ་བོ་ཞིག་འདུག་ད་ཡིན་ན་འདི་བདེ་གི་ཡོད་ན་མེད་ན། ད་གང་ལྟར་ང་ཚོ་ཐེག་པ་ཆེན་པོའི་ལུགས་བྱས་པ་ཡིན་ན་ནི་སངས་རྒྱས་རྟག་པར་གྱུར་ན་ཡང་ད་ལྟ་རྟག་པའི་ཞིང་བདེ་བ་ཅན་གྱི་ཞིང་ཁམས། ཡང་ན་ང་ཚོ་སངས་རྒྱས་ཀྱི་དག་ཞིང་ད་གིན་གོང་མ་གསུངས་པ་ནང་བཞིན་བཤད་ཀྱི་ཡོད་རེད་དེ། དེ་དག་ཞིང་རྟག་པའི་ཞིང་ཁམས་ཀྱི་བཞག་ན་མ་དག་པའི་ད་ང་ཚོ་འགྲོ་བ་རིགས་དྲུག་གི་གནས་འདྲ་བོ་ཅིག་བཞག་དགོས་འདུག་བཞག་དགོས་འདུག་ཙ་ནས་ད་ཐེག་པ་དམན་པ་སློབ་དཔོན་དབྱིག་གཉེན་དང་ཐོགས་མེད་ལ་སོགས་པའི་ད་གཞུང་དེ་ནས་གཞི་བཞག་བྱས་པ་ཡིན་ན་ནི་ང་ཚོ་ད་འགྲོ་བ་རིགས་དྲུག་གི་གནས་ངོས་འཛིན་བྱེད་སྟངས་དང་། ད་ལྟ་སྔགས་ཕྱོགས་ནས་བྱས་པ་ཡིན་ན་ང་ཚོ་བཤད་སྟངས་ཡོད་རེད་དེ། དཀའ་ངལ་འཕྲད་ས་འདི་ད་ལྟ་ང་རང་ཚོ་མདོ་ཕྱོགས་གཞི་བཟུང་བྱས་པ་ཡིན་ན་ནི་ད་འགྲོ་བ་རིགས་དྲུག་གི་གནས་དེ་དང་དེ་ལ་ནི་ཅི་ཅི་ཟེར་ཏེ་ངོས་འཛིན་བྱེད་སྟངས་ཀྱི་གཞུང་གསལ་པོ་ཡོད་རེད་པས། ག་རེ་སོང་ད་དེ་ཅིག་གསལ་པོ་གོ་མ་སོང་། ད་ལྟ་ང་ཚོ་དག་པའི་ཞིང་དང་ད་ལྟ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ནས་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡོད་རེད། ལགས་སོ། ད་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་ང་ཚོ་དག་པའི་ཞིང་ཁམས་ལ་སྐྱེ་བ་ལེན་དགོས་རེད། དེ་ལྟར་དྲི་བ་འདི་རེད། ད་ཡིན་རྒྱུ་འདི་ང་ཚོ་སངས་རྒྱས་སོང་ན་འཇིག་རྟེན་འདིའི་ནང་ལ་ག་རེ་བྱས་ནས་ང་རང་ཚོ་ནང་བཞིན་བྱས་ནས་མཐོང་ཐུབ་ཀྱི་ཡོད་མ་རེད། ད་འདི་ཕྱི་རོལ་པ་དང་གཞན་པའི་གི་དྲི་བ་སླེབས་ཡོང་གི་འདུག་ཨ་ལ། ད་འདི་མེད་ན་འོ་ན་དག་པའི་ཞིང་ཁམས་ཅིག་ཡོད་ན་མ་དག་པའི་ཞིང་ཁམས་ཡོད་དགོས་རེད་བ། ད་མ་དག་པའི་ཞིང་ ཁམས། མ་རེད་མ་རེད། ད་རྡོག་རྡོག་ཁྱེད་གཅིག་རང་སོང་། ད་གཅིག་རང་སོང་། རྡོག་རྡོག་གཅིག་ རྡོག་རྡོག་དེ་ཞུ་ཡིན་གྱི་ལ་ཡང་གསལ་ཁ་ཕྱེ་དགོས་ཐུག་འདུག་ད་དེ་ཙམ་མ་དག་པའི་ཞིང་ཁམས་ཅིག་ཡོད་པ་ཡིན་ན་ཡོད་པ་དེ་ང་ཚོ་རྒྱུན་ལྡན་མ་དག་ཞིང་ཁམས་ཡོད་པ་ཡིན་ན་ཟེར་དགོས་མ་རེད། ཡོད་པ་རེད། ད་ང་ཚོ་རེད། མ་རེད་ཡིན་ལ། ད་ཁ་ཐུག་སོང་། ད་ཁ་ཐུག་རང་། ཡིན་ལ་ཁ་ཐུག་རང་ཡིན། ཨོ། ད་བཞག་དུས་ཙ་ནས་ང་ཚོ་ཁུངས་སྐྱེལ་དགོས་རེད་བ། ཁུངས་སྐྱེལ་དུས་ཙ་ནས་སློབ་དཔོན་དབྱིག་གཉེན་དང་འཕགས་པ་ཐོགས་མེད་ཀྱི་ད་རྣལ་འབྱོར་སྤྱོད་པའི་ས་དང་སློབ་དཔོན་དབྱིག་གཉེན་གྱི་མཛོད་ད་རྩ་འགྲེལ་ལའང་ཁུངས་སྐྱེལ་ནས་ང་ཚོ་གནས་ཤེས་དགོས་རེད་བ་རྒན་ལགས། ལགས་སོ། སྤྱིར་ན་ང་ཚོ་ཐེག་པ་ཆེན་པོའི་སྤྱི་དང་གཞུང་བྱས་པ་ཡིན་ན་ད་དམྱལ་ཁམས་ལ་སོགས་པ་དེ་དག་ཡོད་མེད་དེ་རྟོག་པས་བཏགས་པ་ཙམ་སེམས་ཀྱི་སྣང་ཆ་ཙམ་རེད་མ་གཏོགས་མཛུབ་བཙུགས་ས་ཡོད་མ་རེད་ཟེར་དགོས་རེད་བ། ཡིན་ནའི་ང་ཚོ་སངས་རྒྱས་ཀྱི་ས་ལ་ཡར་དུས་ང་ཚོ་དག་པའི་ཞིང་ཁམས་མཛུབ་བཙུགས་ས་ཡོད་རེད་ཟེར་དུས་ངག་ཕྱོགས་ནས་ང་ཚོ་བདེ་བ་དང་ངག་ཕྱོགས་ལ་ཁུངས་གཏུགས་ནས་བཤད་ཀྱི་འདུག་བ་རྒན་ལགས། ལགས་སོ། བྱས་ཙང་ངས་དེ་འདྲ་དྲི་བ་འདི་རྡོག་རྡོག་ག་རེ་ཡིན་ཟེར་ན་དྲི་བ་རྡོག་རྡོག་རྒན་ལགས། དྲི་བ་རྡོག་རྡོག་འདི་རེད། ཐེག་པ་ཆེན་པོ་ང་ཚོ་ད་སྔགས་ལ་མ་སྦྱར་ཡ་པཱ་ལིའི་གཞུང་འོག་མ་ཐེག་པ་དམན་ལ་མ་ཐེག་པ་ཆེན་པོ་ ད་ཐེག་པ་ཆེན་པོ་སྐད་མ་ད་ལྟ་མ་རེད། ཕར་ཕྱིན་རང་ཡིན། ད་ཕར་ཕྱིན་ཐེག་པ་ཆེན་པོ་སྐད་ཕར་ཕྱིན་རང་ཡིན། ད་ཕར་ཕྱིན་རང་ཡིན། ཕར་ཕྱིན་རང་མདོ་སྔགས་གཉིས་ཀྱི་ནང་ནས་མདོ་གཞི་བཟུང་བྱས་པ་ཡིན་ན་ང་ཚོ་ཁུངས་ག་བ་སྐྱེལ་དགོས་རེད། ཁུངས་ག་བ་གཏུག་དགོས་རེད། ལགས་སོ། ད་མདོ་གཞི་བཞག་བྱས་པ་ཡིན་ན་ཨ་ནི་ལས་དག་པ་དང་མ་དག་པ་གཉིས་ཟེར་ཡ་སྦྱོར་བ་དེ་འདྲ་ཡིན་ཙང་ལས་དག་པ་ཟེར་དེ་ལ་དེ་གཞི་བཞག་བཟོ་ནས་ད་དག་པའི་སོ་སོ་མོས་པ་དང་ཨ་ནི་དད་པ་དང་དེ་འདྲའི་སྟོབས་ཀྱིས་འཇལ་ཐུབ། དེ་འདྲ་ཡིན་ཙང་སྨོན་ལམ་དང་དགེ་བའི་རྩ་བའི་དབང་གིས་བྱུང་བ་དག་གོ་ཟེར་ནས་ད་ལྟ་རྒན་བློ་རྒྱ་གིས་གསུངས་པ་ནང་བཞིན་འོ་ད་དེ་འདྲའི་གི་གང་ཟག་གི་ངོ་ལ་དག་ཞིང་འཇལ་གི་རེད་མ་གཏོགས་ད་ང་ཚོ་ཆུ་བོ་གི་མིག་གིས་ལྟ་ནས་མཐོང་ཐུབ་ཀྱི་མ་རེད་བ། འོ་ད་དེ་འདྲའི་གི་ད་རྫོགས་སོང་། མ་དག་པ་མ་དག་པ་ཚུལ་ཁྲིམས་འགྲིག་འགྲིག་ལགས་སོ། ད་དེ་ང་དེ་ཀློག་ཐུབ་འདུག་ང་རང་དེ་ལྟར་བློས་བཏང་ཡ་རང་ཡིན། དངོས་གནས་བྱས་ན་ང་རང་ཡག་ཐག་ཆོད་ངར་དེ་ཡོད། ད་ང་རའི་སེམས་ཐག་ཤ་དེ་དུས་ཚོད་རྫོགས་ཚར་སོང་། དགེ་བཤེས་ངག་དབང་སྐལ་བཟང་ལགས། ལགས་སོ། སྐུ་མཁྱེན། དྲི་བ་དཔེ་བསྡུས་བསྡུས་ད་རྒྱབ་ལྗོངས་མ་ཁ་ཐུག་ལ་ཡོད་དམ་མེད་དམ་ད་འདི་གསུངས་ཨོ་ད་དཔེ་གྲོགས་ཆེས་མཐོའི་སྒོ་ནས་དབྱེ་བ་དེ་མཚུངས་ལྡན་སྒོ་ནས་ཡིན་གསུངས་སོང་། དེ་ནས་ཕར་ཕྱིན་དྲུག་ཀ་དང་ཨ་ནི་མཚུངས་ལྡན་གཅིག་པ་འགྲོ་ས་ཡོད་རེད་པས་ཟེར་བ་དེ་ཡིན། ཨོ་འདུག་རེད། ཐུགས་རྗེ་གནང་། ལགས་སོ། ད་ག་རང་གཅིག་པ་གཅིག་རྐྱང་མཚུངས་ལྡན་ཟེར་དེ་ང་དེ་བློ་སེམས་བྱུང་དཔེར་ན་བློ་གཅིག་གི་འཁོར་དུ་སེམས་བྱུང་46་དེ་འདྲ་མཉམ་དུ་འགྲོ་ཡ་ཡོད་རེད། དེ་འདྲ་ཡིན་ཙང་རིགས་འདྲ་མི་འདྲ་མང་པོ་ཡོང་ཆོག་གི་རེད། རྣམ་པ་མཚུངས་སྟངས་ག་འདྲ་རེད། རྣམ་པ་མཚུངས་སྟངས་དེ་སེམས་བྱུང་དེ་ག་རེ་རྣམ་པ་ཡིན་ན་གཙོ་སེམས་དེ་དེའི་རྣམ་པ་ཅན་ཡིན་པ། ལགས་སོ། ཐུགས་རྗེ་གནང་། ཨ་ཅར་ཡ་བསོད་ནམས་རྡོ་རྗེ། དེ་འདྲ་དེ་ཉམས་ཞིབ་ཨ་ཅར་ཡ་བསོད་ནམས་རྡོ་རྗེ་ཉམས་ཞིབ་སློབ་མ། ལགས་སོ། ལགས་སོ་རྒན་ལགས། དེ་སེམས་བསྐྱེད་དེ་སེམས་བྱུང་ཡིན་པ་མ་ཕྱེ་བའི་སྔོན་ལ་ངས་དྲི་བ་དེ་ད་ལྟ་སྐྱབས་འགྲོ་སྐོར་ལ་ཡིན་རྒན་ལགས། ལགས་སོ། ཇི་ལྟར་ང་ཚོ་སྐྱབས་འགྲོ་འདི་ལ་ཐེག་ཆེན་གྱི་སྐྱབས་འགྲོ་དང་ཐེག་དམན་སྐྱབས་འགྲོ་ལ་གཉིས་བཞག་གི་འདུག་ཨ། དཔེ་ཡག་པོ། ཨ་ནི་ཐེག་ཆེན་གྱི་སྐྱབས་འགྲོ་ལ་རྒན་ལགས་ཀྱིས་འདི་ནང་འདི་གསུངས་འདུག་ཨ། མ་གྱུར་མཁའ་མཉམ་གྱི་སེམས་ཅན་འདི་དག་སྡུག་བསྔལ་གྱི་རྒྱུ་དང་བྲལ་ཏེ། གཏན་བདེ་སངས་རྒྱས་ཀྱི་སར་འགོད་པར་བྱའོ་སྙམ་པའི་འདི་བློ་འདི་ལ་ནི་སྐྱབས་འགྲོ་བཞག་འདུག་ཨ། དེ་ནས་ཙམ་པ་ལ་ད་ལྟ་འདི་སྐྱབས་འགྲོ་གི་མཚན་ཉིད་བཞག་ཡོང་ཙམ་པ་ལ་འདི་ལ་ནི་ད་ལྟ་ང་རང་ཚོ་གི་ད་འདུན་པ་གཉིས་ལྡན་འདུན་པ་གཉིས་ཀ་འདུག་ཨ། དཔེར་ན་ད་མ་རེད། སེམས་ཅན་ལ་དམིགས་པ་དང་། དྲི་བ་དྲི་བ་རེད་དམ་ཡིན་དུས་ཙམ་པ་ལ་འདི་ཐེག་ཆེན་གྱི་སེམས་བསྐྱེད་འདྲ་བོ་ཆགས་འགྲོ་གི་འདུག་ཨ་ལེ། ལགས་སོ། ད་ཐེག་ཆེན་གྱི་སྐྱབས་འགྲོ་དང་ཐེག་ཆེན་སེམས་བསྐྱེད་གཉིས་ཁྱད་པར་མེད་རྒྱུ་འདྲ་བོ་ཆགས་འགྲོ་གི་འདུག་གི་ལ། ཆགས་ཀྱི་མ་རེད། ད་ཐེག་ཆེན་གྱི་སྐྱབས་འགྲོ་ཟེར་ཡ་དེ་ཡང་ག་རེ་བྱས་ལབ་ན། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་བློ་ལིངས་ཀྱིས་བསྐྱུར་བའི་གི་བློ་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་ཡ་གི་ཆེད་དུ་རེད། ཡིན་ན་ཡང་ཁོ་སྐྱབས་འགྲོ་ཟེར་དེ་ངས་དེ་ལ་དེ་འདྲའི་གི་དམ་བཅའ་བ་བརྟན་པོ་ཅིག་བཏང་བྱས་ན་འགྲིག་གོ་རེད། བྱང་ཆུབ་ཀྱི་སེམས་ཟེར་དེ་ངས་དེ་ལ་རྩོལ་མེད་མྱོང་བ་འཐེན་དགོས་རེད། ལགས་སོ་ལགས་སོ། མཁན་པོ་དཀོན་མཆོག་རྣམ་དག་ལགས། དེའི་རྗེས་ལ་མཁན་པོ་དཀོན་མཆོག་རྣམ་དག་ལགས། རྒན་ལགས་ཐུགས་རྗེ་ཆེ། དེ་ནས་ངས་དེ་ཅིག་དྲི་བ་ཅིག་ཡོད། ཁྱེད་ཀྱིས་ད་ལྟ་དམིགས་རྣམ་གྱི་སྐོར་སེམས་བསྐྱེད་དེ་རེད་བ། སེམས་བསྐྱེད་དེ་བློ་མཐུན་མཐུན་རེད་མ་རེད་ཞུ་ཡ་ཅིག་རེད་བ། བློ་མཐུན་མཐུན་ཡིན་ན་ཁོ་མཁྱེན་པ་རེད་བ། ལམ་ཡིན་ན་ཁྱེད་ཀྱིས་སེམས་བསྐྱེད་ཡིན་དགོས་གསུངས་སོང་བ། ལགས་སོ། དེ་ཡིན་དུས་ཐེག་ཆེན་ཀུན་རྫོབ་ཚོགས་ལམ་པའི་རྒྱུད་ཀྱི་ཀ་བུམ་གཉིས་རྟོགས་པའི་བློ་དེ་སེམས་བསྐྱེད་རེད་མ་རེད་ཟེར་གྱི། དེ་ཡིན་ན་བློ་མཐུན་མཐུན་ཁོའི་དམིགས་རྣམ་དེ་གཅིག་པ་ཆགས་ཀྱི་རེད། སེམས་བསྐྱེད་དེ་དང་སྤྱི་ཡོངས་ཀྱི་སེམས་བསྐྱེད་དེ་དང་ཚོགས་ལམ་པའི་རྒྱུད་ཀྱི་ཀ་བུམ་གཉིས་རྟོགས་པའི་བློ་དེ་གཉིས་བློ་མཐུན་མཐུན་འདྲ་བོ་ཆགས་ཀྱི་རེད། ག་འདྲ་ཡིན་ན། ལགས་སོ། ལགས་སོ། ད་དེ་ཚོ་ལམ་ཁོ་རང་མ་ཡིན་ས། ལགས་སོ། ཐེག་ཆེན་ཚོགས་ལམ་པའི་རྒྱུད་དེ་ཀ་བུམ་གཉིས་རྟོགས་པའི་བློ་དེ་ད་བརྩེ་དུང་ཉམས་ལེན་གྱི་གནད་ཀྱིས་འདྲེས་དགོས་རེད་བ། དེ་ལམ་ཁོ་རང་ཆགས་ཀྱི་མི་འདུག་ངེས་འབྱུང་གི་བསམ་པ་དང་གྲོགས་སུ་འགྲོ་དགོས་རེད་བ་ལ། ལགས་སོ། ད་ཕལ་ཆེར་ད་ག་རེད། དེ་ཕལ་ཆེར་སློབ་གཉེར་བ་ཞིག་མིན་འདྲ། བློ་བཟང་འདུག་བློ་བཟང་མ་འདུག་མིང་གྲོགས་གང་ཡང་མི་འདུག་བློ་བཟང་སློབ་གཉེར་བ་ཡིན་ཟེར་ཕལ་ཆེར། ཨོ་ཡ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐོག་མ་འདི་ལ་ཕྱོགས་མཐའ་ཁག་ནས་ཕེབས་པའི་དགེ་བའི་བཤེས་གཉེན་མཆོག་དང་ཨ་ནི་ངའི་མདུན་དུ་བཞུགས་པའི་ཨ་ནི་དགེ་སློབ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། རྒན་ལགས། ད་ལྟ་དྲི་བ་དེ་ག་རེ་ཡིན་ཟེར་བ་ཡིན་ན། ད་ལྟ་དེ་སེམས་བསྐྱེད་དེ་ལ་མར་ཕྱེ་ཡོང་དུས་ཙམ་པ་ལ་སྨོན་སེམས་དང་འཇུག་སེམས་བྱེད་ཀྱི་འདུག་ར། དེ་གཉིས་ཀྱི་ཁྱད་པར་དེ་ལ་ཨ་ནི་བྱང་ཆུབ་ལམ་སྒྲོན་དེ་ལ་ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་ལྡན་མ་ལྡན་དང་། ཨ་ནི་སྤྱོད་འཇུག་དེ་ལ་འགྲོ་བ་འདི་དང་འགྲོ་བ་ཡི་ད་ལྟ་རྒན་གྱིས་གསུངས་པ་ནང་བཞིན། ཨ་ནི་ད་ལྟ་མངོན་མཐོ་རྒྱན་དང་ག་རེ་ཟ། ཕར་ཕྱིན་གྱི་ཨ་ནི་ཉམས་ལེན་དྲུག་ཟིན་མ་ཟིན་དེ་ལ་ཁྱད་པར་དེ་ནས་བཤད་ཀྱི་འདུག་ར། དེ་ཚོ་ཚང་མ་སྤྱིར་བཏང་ཐེག་ཆེན་གྱི་གཞུང་ཡིན་པ་གཅིག་པ་རེད་ར། ཡིན་ན་དེ་འདྲ་བོ་མི་འདྲ་བ་གསུང་དགོས་པའི་རྒྱུ་མཚན་དེ་གང་ཡིན་ནམ། ལགས་སོ། ད་སོ་ད་ལྟ་དེ་ག་རེ་ཟེར་དགོས་རེད། རྣལ་འབྱོར་པ་རང་ཉིད་ཀྱི་ཉམས་སུ་ལེན་སྟངས་དང་ཨ་ནི་ག་རེ་ཟེར་གོ་བ་ལེན་སྟངས་དང་ད་གཞུང་གི་ཅིག་རྩ་བའི་གི་ཆ་ནས་དེ་འདྲའི་མ་འདྲ་ཡ་སོང་དེ་ཡི་གེ་ད་དང་པོ་འབྱུང་ས་གི་ཨ་ནི་སྨོན་སེམས་དང་འཇུག་པ་སེམས་བསྐྱེད་ཟེར་ཡ་དེ་གཙོ་བོ་དེ་འབྱུང་ས་དེ་ཕལ་ཆེར་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ནས་བཟུང་བ་ཅན་དེ་ཕལ་ཆེར་ཡོང་བ་མེད་འགྲོ། ཡིན་ན་ཡང་དེ་གི་ནང་ལོགས་ལ་ཧ་ཅང་གི་ཁ་གསལ་པོ་ཅིག་ཡོད་མ། འགྲོ་བ་འདི་དང་འགྲོ་བ་ཡིན་ཟེར་ཡ་དེ་མ་གཏོགས་འགྲོ་བ་དེ་ག་འདྲ་ཡིན་པ། འགྲོ་བ་འདི་དང་འགྲོ་བ་ག་དེ་ད་ལྟ་དེ་གི་ཁྱད་པར་དེ་ཁ་གསལ་པོ་ཅིག་མེད་པ་ཡིན་ཙང་ཨ་ནི་རྗེས་འཇུག་གི་གདུལ་བྱ་རྣམས་ཀྱི་གོ་བ་ལེན་སྟངས་མ་འདྲ་མ་འདྲ་མ་འདྲ་དེ་འདྲའི་འདྲ་བོ་ཆགས་འགྱུར་འདྲ་བོ་ཅིག་ཡིན་ས་རེད་ལགས། ལགས་སོ། ཐུགས་རྗེ་གནང་། ད་དེའི་རྗེས་ལ་མཐའ་མ་དེ་དགེ་བཤེས་བློ་བཟང་རྡོ་རྗེ་རབ་གླིང་ལགས་རེད། མཐའ་མ་དེ། ལགས་སོ། རྫོགས་ཤག་ངས་དྲི་བ་ཐུང་ཐུང་ཞུ་བཞིན་ཡིན་རེད་བ། ལགས་སོ་ལགས། རྒྱ་འགྲེལ་24ནང་ལོགས་ལ་ཡ་སེམས་བསྐྱེད་ཚུལ་སྒོ་ནས་གསུམ་བཞག་གནང་གི་འདུག་བ། འདི་ག་པར་ཡོད་རེད་ཞུ་ཡིན། ག་རེ་ཟ། ཐོ་དེ། སེམས་བསྐྱེད་ཚུལ་གསུམ་ཡོད་ར། རྒྱལ་པོ་ལྟ་བུའི་སེམས་བསྐྱེད་མཉམ། ཨོ་ལགས་སོ་ལགས། རྒྱ་འགྲེལ་24ནང་ལོགས་ག་པར་ཡོད་རེད། ལགས་སོ། དེ་ངས་མདོ་དེ་དེ་ནང་ལ་བཀོད་བཞག་ཡོད་ལགས། མེད་མདོ་མ་གོ། རྒྱ་འགྲེལ་24ནང་ལ་ག་པར་ཡོད་རེད། རྒྱ་འགྲེལ་24། ཤེར་ཕྱིན་ནང་ལ་ཤེར་ཕྱིན་གྱིས་ཤེས་དགོས་རེད་བ། ལགས་སོ་ལགས། དེ་དམིགས་བསལ་དྲན་གྱི་མི་འདུག་ཨོ་དེ་རེད། ལགས་སོ། དམིགས་བསལ་གྱིས་དྲན་མ་སོང་ལགས། དེ་ནས་མདོ་ག་པར་བལྟ་དགོས་རེད། བསྟན་བཅོས་གཞན་པ་ག་པར་བལྟ་དགོས་རེད་འདི་ཡིན། ལགས་སོ། དེ་ཁུངས་དེ་མདོ་ཡི་ལུང་དེ་ངས་དེ་ནང་དྲངས་བཞག་ཡོད། ཨ་ནི་རྒྱ་འགྲེལ་24ག་པར་སོང་མེད། ང་དམིགས་བསལ་ལྟ་ཡ་གང་བྱུང་མ་སོང་ལགས། དགོངས་དག་ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟ་སློབ་དཔོན་ཚེ་རིང་སྦྱིན་པ་ལགས་ཀྱི་གཏམ་བཤད་དཔེ་མི་སྲིད་པའི་གསལ་པོ་སྙིང་དོན་སྙིང་དོན་གསུངས་སོང་། ད་ག་ནང་བཞིན་གླེང་སློང་པའི་ངོས་ནས་དཔེ་མི་སྲིད་པའི་གླེང་སློང་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཟེར་ཡ་ཅིག་དང་། དེ་གཤམ་ནས་ཡང་སློབ་དཔོན་རྣམ་པ་སློབ་གཉེར་གནང་ནས་ཚ་ཚ་འུར་འུར་གྱི་ཐོག་ནས་འཚང་ཁའི་ཐོག་ནས་དེ་གནང་བ་དེ་གཟི་བརྗིད་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་ཆེ་གནང་ཞུ་ཡ་ཅིག་དང་། ད་ངེད་ཀྱི་དངོས་གནས་བྱས་ན་སྡོམ་རྒྱག་ཡ་དེ་ཚོ་ནམ་རྒྱུན་གཙོ་སྐྱོང་བའི་གི་སྡོམ་རྒྱག་སྟངས་རུ་ཞུ་ད་ཅིག་བྱས་ན་ངས། ད་མཁས་པ་ཆེན་པོའི་དབུས་ལ་ཞུས་ན་འགྲིག་གི་ཡིན་ན་མིན་ན་མི་ཤེས། ཨ་ནི་དངོས་གནས་བྱས་ན་གཙོ་སྐྱོང་བའི་སྡོམ་སྐྱོན་སྟངས་དེ་ཨ་ནི་གླེང་ག་ཟེར་བ་དེ་འདྲ་དེ་གཏམ་བཤད་གནང་མཁན་གྱི་གང་གསུང་ང་དེ་སྙིང་དོན་བསྒྲིལ་ནས་གསུང་ཡས་ཀྱི་ནམ་རྒྱུན་སྔོན་གྱི་ག་ཟེར་བ་དེ་བགྲེས་པ་རྣམ་པས་ཀྱི་དེ་འདྲ་གསུང་སྲོལ་ཅིག་འདུག་ད་ང་ཚོ་དེ་རིང་འདིའི་སྒང་ལ་ཡང་ཏོག་ཙམ་སྣོན་འཕྲི་སྤོར་གཅོག་འདྲ་བ་ཡང་བསམ་ཚུལ་གཞན་པ་ཡིན་ན་གཙོ་སྐྱོང་བས་དེ་སྟོན་ཆོག་ཡ་འདྲ་ཞིག་དེ་འདྲ་ཞིག་ཡོད་ས་རེད། ད་ཡིན་ནའང་ང་ཏིས་ཏིས་ད་ཡོད་དེ་ད་དུས་ཚོད་ཀྱི་ཆ་ནས་འགྲིག་མ་སོང་། དེ་ཡིན་དུས་ཁོ་རང་གིས་ད་དམིགས་བསལ་ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱི་སྔོན་ལ་བྱམས་སོགས་ཚད་མེད་བཞི་བགྲོད་དགོས་དེ་དམིགས་བསལ་ཅིག་གསུངས་སོང་། དེ་ཡིན་དུས་ནམ་རྒྱུན་ང་ཚོའི་ཐེག་ཆེན་སེམས་བསྐྱེད་ཀྱི་རྒྱུ་ལ་བྱམས་པ་བསྒོམས་པས་མདོ་སྡེ་རྒྱན་ཡིན་ས་ཡོད། གྲོགས་ཐོབ་རྒྱུ་ཐོབ་རྩ་བའི་སྟོབས། མཐུ་ཐོབ་དགེ་བ་གོམས་ལས་སྐྱེས་ཟེར་ནས་ཐེག་ཆེན་སེམས་བསྐྱེད་རྒྱུ་དེ་གསུང་གི་ཡོད། ད་ཁོ་རང་བྱམས་སོགས་ཚད་མེད་བཞི་གི་ཐེག་ཆེན་སེམས་བསྐྱེད་སྔོན་ལ་འགྲོ་དགོས་གསུངས་དུས་དོན་ཚོ་ཡང་ང་རང་གསར་པ་རུ་ཅིག་གོ་སོང་། ཅིག་ཐེག་ཆེན་སེམས་བསྐྱེད་སྨོན་པ་དང་འཇུག་ག་ས་འཇུག་སེམས་དེ་འདྲ་དེ་ཐེག་ཆེན་སེམས་བསྐྱེད་དེ། སེམས་དང་སེམས་བྱུང་ག་རེ་ཡིན་པ་འདི་ཐོགས་མེད་སྐུ་མཆེད་ཀྱི་ལུང་དྲངས་སོང་། དབྱིག་གཉེན་དང་དེ་འདྲ་ག་ཟེར་བ་རེད། སློབ་དཔོན་སེང་གེ་བཟང་པོ་དང་འཕགས་པ་རྣམ་གྲོལ་ལུང་དྲངས་སོང་། ད་གང་ལྟར་གཅིག་གི་གཙོ་སེམས་དང་གཅིག་གི་དེ་འདྲ་སེམས་བྱུང་འདོད་སོང་། གཉིས་ཆར་ལྟར་ཡང་མི་འགལ་བ་ཡིན་བྱས་ནས་གསུངས་སོང་། དེ་ཕལ་ཆེར་བོད་ཀྱི་མཁས་པ་སྔ་མ་དེ་འདྲས་རང་བཞེད་ཀྱི་རེད་བསམ་གྱི་འདུག་ཨོ་དེ་འདྲས་གཅིག་དང་ཨ་ནི་ཐེག་ཆེན་སེམས་བསྐྱེད་ལ་ཐེག་པ་ཆེན་པོའི་ལམ་ལ་སེམས་བསྐྱེད་ཀྱིས་ཁྱབ་གསུངས་ཡས་གསུངས་སོང་། དེ་ཡང་ཕལ་ཆེར་དོན་དག་གོ་ཡའི་ཐོག་ལ་ཕྱིན་པ་ཡིན་ན་ངས་ཡག་པོ་མཐོང་སོང་། ང་རང་ངོས་ནས་ཐེག་ཆེན་སེམས་བསྐྱེད་ཡིན་ན་དེ་འདྲ་གླེང་སློང་ངོས་ནས་འགའ་ཤས་ཀྱིས་ཡང་ཕྱི་སྦྱོར་ལམ་གྱི་གནས་སྐབས་ཀྱི་བུམ་པ་མི་རྟག་པ་ལྟ་བུའི་ངོ་བོ་དེ་ཐེག་ཆེན་སེམས་བསྐྱེད་ཡོད་རེད་མ་རེད་གསུང་ཡས་ཤིག་དེ་ཚོའི་རིགས་དེ་ཚོ་ད་ཚད་མའི་འགྲོ་སྟངས་ཅིག་ཡོང་ད་ཡོང་གི་ཡོད་རེད། དེ་ཡིན་ན་ཐེག་པ་ཆེན་པོ་རང་གི་ཤེར་ཕྱིན་གྱི་གཞུང་སྒྲིག་སྟངས་བྱས་པ་ཡིན་ན་ཐེག་པ་ཆེན་པོའི་ལམ་ཡིན་ན་སེམས་བསྐྱེད་ཀྱིས་བསྡུས་པས་ཁྱབ་ཟེར་ཏེ་ངས་ཡང་གོ་བ་ཆེན་པོ་ཞིག་མཐོང་སོང་། ཨོ་དེ་འདྲ་གཅིག་དང་། དེ་ནས་ལྷག་པར་དུ་ཁོ་རང་གཅིག་ད་ངས་གཅིག་ཞུ་ཡས་ཅིག་ལ་ག་རེ་གསུངས་སོང་ཟེར་ལབ་ན། སྨོན་པ་ཙམ་གསུང་ཡས་ཅིག་གསུངས་སོང་། སྨོན་པ་ཙམ་ཟེར་ཅིག་ཨོ་དེ་སྨོན་པ་ཙམ་ཟེར་དང་འཇུག་པ་ཙམ་ཟེར་དང་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཀྱི་སྔོན་ལ། སྨོན་པ་ཙམ་འཇུག་པ་ཙམ་ཟེར་དེ་སྔ་རབས་པ་དེ་ཚོ་གཞུང་ནང་ལ་ཏན་ཏན་ཡོད་རེད། དེ་ལ་བསམ་བློ་བཏང་ཡས་ཏན་ཏན་ཡོད་རེད། ད་དངོས་གནས་བྱས་ན་ངས་དེ་ལ་བུད་ཅིག་ཞུ་ཡས་ཡོད། ད་ངས་དུས་ཚོད་སྟོབས་ཀྱིས་ཨ་ནི་ད་བཀག་གི་མེད། ཡང་དུས་ཚོད་ཏག་ཏག་འགྲོ་དགོས་འདུག་དེ་རྣམ་པ་ཚོ་ཚང་མ་གིས་ཨ་ནི་དྲི་བ་དང་དྲིས་ལན་གཏམ་བཤད་གནང་མཁན་གཙོ་བོར་གྱུར་པའི་གི་ཚང་མས་གི་དེ་ཚགས་ཚུད་པོ་བྱུང་བ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། བཀའ་དྲིན་ཆེ།